ཤགས་གར་ཆུང་གི་རིགས་འདི་ལོ་རེ་རེ་གི་སྤྲོ་ཚོགས་ཀྱི་ནང་ནས་ལྟ་མཁན་ཚང་མ་ཆེས་དགའ་བའི་ལྟད་མོ་གི་རིགས་ཟིག་རེད། ནང་སྒོས་སུ་སྒྱུ་རྩལ་པ་སྨན་བླ་སྐྱབས་ར་ཞི་བདེ་ཉི་མ་གི་བརྩམས་ཆོས་གིས་ད་ཀུན་ལ་བརྗེད་ཐབས་མེད་པའི་བག་ཆགས་ཟབ་མོ་བཞག་ཡོད་ཀ། རེད་ཡ། དེ་མི་ཚད་གི་ཁོང་རྒན་རབས་པ་རྣམ་པ་གི་ཤུགས་རྐྱེན་ལས་གཞོན་སྐྱེས་ཀྱི་ཁྲོད་ན་ཡང་ད་ཁ་བདེ་ལྕེ་བདེ་ཡིན་པ། ལྟད་མོ་འདིའི་རིགས་ག་སྦྱང་བརྩོན་བྱེད་མཁན་ཆར་རྗེས་ཀྱི་ཤ་མོ་བཞིན་འཚར་ལོངས་འབྱུང་གོ་ག། རེད་མོ། ད་ནང་སྒོས་སུ་ཉེ་བའི་ལོ་འདི་ཚོའི་ནང་ང་སྤྱི་ཚོགས་ཀྱི་ཁྲོད་ན་ཁ་པར་ཐད་གཏོང་བྱེད་མཁན་གྱི་ལས་རིགས་འདི་ན་ད་ས་ཁྱབ་རྡོ་ཁྱབ་སོང་གི། ཡིན་ན་དེའི་ཁྲོད་ནས་ཁྱིམ་སྲོལ་སྡེ་སྲོལ་ཡག་ནོ་གི་རིགས་འདི་གཏོར་བཤིག་བྱེད་མཁན་གྱི་རིགས་ཡང་མང་བོ་འབྱུང་བཞིན་ཡོད་ནོ་གི། ཁ་ཤགས་གར་ཆུང་མང་པོ་བརྗོད་བྱ་ཡང་ད་འདིའི་རིགས་ག་ཟུར་ཟ་ར་སྐྱོན་བརྗོད་བྱེད་པའི་ནང་དོན་གྱི་རིགས་ཡང་ཧ་ཅང་གི་མང་པོ་ཡོད་ཀ། ཏག་ཏག་རེད། ཁ་ཤགས་གར་ཆུང་གི་སྒྱུ་རྩལ་གྱི་རིགས་འདི་ཁ་མཚར་རྩེད་དགོད་བྱེད་པ་ཁོ་ན་ཟིག་མ་རེད། འདི་གི་རིགས་ཡིན་ན་སྤྱི་ཚོགས་ལེགས་བཅོས་ཀྱི་ནུས་པའང་ཕུན་སུམ་ཚོགས་པ་ཟིག་ཡོད་ནོ་གི་རྐྱེན་གྱིས་རང་བཞིན་གྱི་ལྟད་མོ་བ་གི་ཡང་འདིའི་དགའ་བསུ་ཐོབ་ཀ། རེད། དེས་ན་ང་ཚོས་མུ་མཐུད་དུ་དེང་རབས་ཀྱི་ཆ་འཕྲིན་ཡོ་བྱད་གཙོ་བོ་ཁ་པར་དང་ཁ་པར་ཐད་གཏོང་སོགས་བརྗོད་བྱ་ཡིན་པའི་བརྩམས་ཆོས་རེ་འགའ་ལྟད་མོའི་ལོངས་སུ་སྤྱོད་རྒྱུ་ཡིན། རེད་རེད་རེད། དེ་དེ། ཏང་ཨུ་ལས་ཁུངས་ཀྱི་གསར་འགོད་པས་རྒྱུས་ལོན་བྱུང་བ་ལྟར་ན། ཉེ་ཆར་རྡོ་ར་རྫོང་གཡང་ལུང་སྡེ་བའི་ཕྱུགས་ལས་མཉམ་ལས་ཁང་གི་ཁྱད་ལྡན་ཐོན་རྫས་ཚང་མ་དཀོན་མཆོག་སྒྲོལ་མ་ཟེར་བའི་དྲ་སྟེང་ཚོང་བ་ཞིག་ལ་བརྟེན་ནས་རྒྱལ་ཡོངས་ས་གནས་སོ་སོར་བཀྲམ་པ་དང་། སྔོན་ཆད་ཀྱི་དབུལ་ཕོངས་སྡེ་བ་འདི་ཉིད་ཕྱུགས་ལས་མཉམ་ལས་ཁང་དང་དྲ་ལམ་ཚོང་ར་སོགས་ལ་བརྟེན་ཏེ་ན་ནིང་གཞི་ནས་དབུལ་ཐར་བྱུང་ཞིང་། མང་ཚོགས་ཀྱི་འཚོ་བའི་སྤུས་ཀ་ད་དུང་མུ་མཐུད་ནས་ཇེ་བཟང་ཇེ་ལེགས་སུ་འགྲོ་བཞིན་འདུག། དཀོན་མཆོག་སྒྲོལ་མ་ཟེར་བའི་དྲ་ལམ་ཚོང་བ་འདི་ཡི་ཧྥིན་སིའི་གྲངས་ཀའང་ཁྲི་1000་ལ་བུད་འདུག་པའི་གནས་ཚུལ་ཐོན་འདུག། ད་འཕྲོད་སོང་ནི་རེད། ཨོ། ཐད་གཏོང་སྔོན་ད་ད་འདི་མོ་འདི་ག་འདུག་མི་ཉན། དེ་རིང་ད་ང་ངོ་མས་གཅིག་གཅིག་གི་ཡག་ཟིག་ཙ་ཡ་ཟིག་ཏུ་ལ་བཏང་ད། དགེ་ལོ། ཁྱེད་ནང་ན་ཆུ་སྐོལ་གོ་ནི་མིན་ན། ངའི་ནང་ན་གྲོ་མ་སྐོལ་གོ་ཡ། ཨོ་ལེ། ཁྱེད་རང་ང་ད་གྲོ་མ་ཁྱིམ་ནས་སྐྱེལ་ཐོང་ཡ། ད་ར་ད་ར་དི་ད་ར་ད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 ། ངི་ཆོ་གཏམ་བཟང་ཟིག་བཤད་ཡ། གཏམ་བཟང་ཆི་ཟིག་རེད། ཁྱེད་དེ་ན་ཆི་ཟིག་ཡིན་རྒྱུ་རེད། ག་འདི། ཨ་རོ་ངའི་ཧྥིན་སི་གི་གྲངས་ཀ་ཇེ་མང་ང་སོང་ནི་མིན་ན། ཨ་རོ། མ་རེད་མ་རེད། དེ་ན། ཨ་རོ་ཡང་དབུལ་སྐྱོར་གི་སྒོར་མོ་ཟིག་ཡོང་གོ་ནི་མིན་ན། ཁྱེད་ད་ནམ་ཟིག་ན་ཅིག་སྐྱོར་གྱི་ཏག་ཏག་རེ་བ་བཤད་འདུག། དེ་ན། འུ་ཚོའི་མཉམ་ལས་ཁང་གི་གནས་ཚུལ་ཚང་མ་རླུང་འཕྲིན་ནང་ན་སྒྲོག་གོ་གི་ཡ། ད་རུང་ངའི་མྱིང་ང་མང་བ་བཤད་གོ་གི། ད་རླུང་འཕྲིན་ཁང་གི་ནང་ནས་མྱིང་ཟིག་སྒྲོག་མྱོང་དེ་ཡ་མཚར་གྱི་མེད་ལ། ཨ་ཡོ། ཁྱེད་བཤད་གོ་ནོ་དེ་མོ་ཟིག་མ་རེད་ཡ། ཡ་ད་དེ་མོ་དེ་ར་གཉིས་ཀ་ཁྱོད་ཐད་གཏོང་སྔོན་བརྡ་སྒྲོག་གོ་ག་བརྙན་ལེན་རྒྱུ་གྲ་སྒྲིག་ཚར་སོང་ལེ། ཨོ། ཚར་སོང་ཨ། ཤོག་ཤོག་རང་གི་ཁྱོད་བཤད་མོ། དེ་རིང་གི་ཐད་གཏོང་སྔོན་བརྡ་འདི་མོ་ཟིག་ཡིན་གོ། ངས་འདི་ནས་ཡིག་གཏད་ལས་བསྡད་ན། ཁྱེད་ང་བརྙན་ལེན་ཞོར་ར། ཁྱེད་ཆི་ཟིག་གོ་ནས་སྐད་ཆ་དེ་ཁྲིད་ཐོང་ར་ཆོག་གོ། ཡ་གོ་གི་གོ་གི། ཡ་གྲ་སྒྲིག་བྱོས་ཡ། ཨ་ཉག་ཅིག་ཡོང་གོ། ཡ་གྲ་སྒྲིག་བྱོས་ཡ། ཡ། གསུམ། གཉིས། གཅིག། ཨ་ཁི་ཆོ། ཨ་ལོ། ཁྱོད་ཚོ་དོག་ཆི་ཟིག་ནས། ངས་ཁྱོད་མགོ་བཙོང་ཟེར་གོ་ནི་མིན་ནི། ཁྱོད་མགོ་དོག་བཙོང་གོ་ན་ཨ་ཁི་ཤོང་གོ་ནི་ར། ངི་ཏག་དབྱིན་སྐད་ནི་རེད་ཡ། དབྱིན་སྐད་གི་ཨ་ཁི་ཤོང་ཟེར་ན་མགོ་བཙོང་ཟེར་གོ་ནི་ར། ཨ་དེ་གློག་བརྙན་འཁྲབ་ཁྲིད་པ་ར་ག་ར་དེ་ཟེར་གོ་ནོ། ཨོ་ལེ། ད་ཨ་ཁེ་ཤུ་ཟིག་ཡོད་ར་ནི་ད་ཨོང་ལེ་ཤུ་ཟིག། ཡ་ཡ་ཡ། ཆོག་གི་ཆོག་གི། ཨོ་གི་སོང་གོ། ཡ། ཡ་ཡ། ཨ་རོ། ད་ཁྱོད་དེ་ཨ་ཁེ་ཤུ་འདུག་མ་ཟེར་ཨ། ཡ་མི་ཟེར་མི་ཟེར། ཨོང་ལེ་ཟེར་ཟེར་ད་གོ། ཤ་མ་ཟེར། ཡ་ཨ་རེ་ཤ། ཡ། གསུམ། གཉིས། གཅིག། ཨོང་ལེ་ཤུ། ཨ་ཡོ། ད་མ་ཟེར་ཟེར་ན། ཤོར་ཐལ་ཡ་ཁ་ནང་གི། ད་ཤོར་གི་མ་འཇུག། ཤོར་གི་མ་འཇུག་ཙུག་ཟེར་ནས་ཤོར་སོང་ན་ང་ར་གོ་པའོ་ནི། ཡ་ཡ་འོ་ཙོག་ཤོག་འོ་ཙོག་ཤོག་ཡ། ཡ་ཡ་འོ་ཙོག་ཤོག་ཡ་ཡ་ཡ། ཡ། གཅིག་གཉིས་གསུམ། འགོ་ཚུགས། ཨ་ཅེ་དཀོན་མཆོག་སྒྲོལ་མ། ཁྱེད་དེ་མོ་ཡག་ཟིག་ཏུ་ལས་ཧོ་ཆི་ཟིག་གི་ཟེར་གོ་ནི། དེ་རིང་ཕྱི་དྲོ་གི་དུས་ཚོད་6་ར་སྐར་མ་32ཐོག་ནས་ཐད་གཏོང་བྱོས། གྲ་སྒྲིག་གོ་ནི་ཡ། ཨོ་རེད་རེད་རེད། དེ་རིང་ཁྱོད་ཐད་གཏོང་གི་ནང་ན་སྤྲེའུ་རྩེ་རྒྱུ་ཟེར་གོ་ནི་མིན་ན། ཨ་ཡོ་ཁྱོད་དེ་མོ་དེ་སུ་ཆི་ཟིག་ཡ། དེ་མོ་དེ་ཆི་ན་འོ་ག་ནི་རེད་ཡ། དྲ་འབུ་ཚང་མ་གི་རིག་ན་འདོད་གོ་ནོ་གོ་ན་འདོད་གོ་ནོ་དེ་མོ་དེ་ཡིན་ནི་རེད། དེ་ཁྱོད་རེད་ཡ། ཁྱོད་ཐད་གཏོང་རེད། དེ་རིང་འདི་ངའི་ཐད་གཏོང་ངོ་འདའ་རེད། ད་སྐད་ཆ་དེ་མོ་དེ་ནང་ནས་ལོག་ཐོངས། ཤི་རེ་ཁོ། དེང་སང་ད་ཧྥན་སེ་མང་ཉུང་ཟིག་ཤོར་སོང་ན་ར་དཀའ་གི་གོ། རང་གི་སྐད་ཆ་དེ་བཤད་རྒྱུ་དབང་ཆ་མེད་ཀ་རོ། ཨ་རོ། ཁྱོད་སྐད་ཆ་དེ་བཤད་རྒྱུ་དབང་ཆ་མེད་གི་ཟེར་ནི། དེ་རིང་འདི་ངའི་ཐད་གཏོང་ངོ་འདའ་ནོ་ཁྱོའི་ཐད་གཏོང་ངོ་འདའ་རེད། ཁྱོའི་ཐད་གཏོང་ངོ་འདའ་རེད། ཧྥན་སེ་ང་མང་གི་ནོ་ཁྱོད་མང་གི། ཁྱོད་མང་གི། སྒོར་མོ་ངས་བཙལ་གི་ནོ་ཁྱོས་བཙལ་གི། ཁྱོས་བཙལ་གི། མ་རེད་མ་རེད་ངས་བཙལ་གི་ངས། ཁྱོས་ཆི་བཙལ་བཏང་ནི་ཡ། ངས། ཡ་ད་ཁྱོས་བཙལ་གི་ཁྱོས་བཙལ་གི་ཁྱོས་བཙལ་གི། ཨོ་ལེ། དེ་ན་ད་ཁྱོད་ཁ་རོག་ག་སྡོད་ཨ། མ་རེད་ད་ཅིག་ལག་ཡོང་གི་ཡོད་མེད་ཙང་འབྲེལ་བ་མེད་ལ། ཡ། དེ་ན་ད་ཅིག་ཧ་ར་ཡ་གི་ཡོད་མེད་ཙང་འབྲེལ་བ་ནི་མིན་ན། ཨ་རོ་དེ་ཚོ་ཟེར་ནས་ངས་ཆི་ཟིག་ཡ་བཏང་ནས་ཟེར། ཁྱེད་དུས་ཚོད་ཡ་གོ་གི་ཟིག་གོ་ནས་ཡ། མ་རེད་ང་ཅང་ལས་རྒྱུ་མེད་ལ། ངས་ཐད་གཏོང་ཟིག་ལས་སྐྱིད་དུ་རྒྱབ་ན་ཆི་ཟིག་རེད། ཁྱེད་ངའི་ཐད་གཏོང་དེ་མོ་ཟིག་ལོ་མ་འབོ་བ། ལས་ཀ་ཧ་ར་སོང་བཙལ་བོ་ནི་རེད་ཡ། ལས་ཀ་གི་ཁྱོད་ཚད་བཙལ་མྱོང་ནི་ཟིག་ནི་མ་རེད། དེ་ཟིག་ཟེར་ན་དང་མ་ར་ངས་ཐད་གཏོང་ལས་བསྡད་ན་དབུལ་སྐྱོར་གི་སྒོར་མོ་གི་ང་ཚུར་ར་བཙལ་ཡོང་ནམ་ནི། ཨོ་ལེ། ཁྱེད་ཐད་གཏོང་དེ་མོ་ཏག་ཏག་ལས་བསྡད་རེད་ད་ཁྱོད་ཅིག་གི་སྐྱོར་དགོས་ནོ་ཚུར་ར་དོན་བཏང་ནི་རེད་ཡ། དང་མ་ང་མི་ཉིད་ན་ཁྱོད་མཉམ་ལས་ཁང་ག་ལས་རྒྱུ་ར་མ་ཐེ་མོ། ཁྱེད་གཉིས་ཀྱང་ད་དེ་མོ་ཟིག་རེད་ཡ། ད་ཆོག་གི་ཆོག་གི་དེ་མོ་དེ་མི་ཤེས། དེང་སང་ད་རང་གི་ཧྥན་སི་དྲིན་ཆེན་ཆུ་མོ་ད་ད། ཉེ་སྐྱེ་བ་འཇོག་ནི་ཟིག་ར་རོགས་སྐྱོ་ནི་ཟིག་མེད། ཁྱེད་ཐད་གཏོང་ལས་ཉིན་གྱི་ང་ངོ་ཚ་མེད་ནོ་དོན་དག་ཏག་ཏག་ལས་ན་ཁྱོད་སུ་ཟིག་ཉིན་རྒྱ་བ་འཇོག་རྒྱུ་རེད་ཡ། ཁྱེད་ཐད་གཏོང་དེ་ར་ཉི་མ་མ་ཆོད་ལ་ཉི་མ་གཏོང་ཁྱེད་ཟིག་རེད་མོ། ཞ་ཡིར་གེ་དྲ་ཁང་ནང་སོང་ཨ་རོ་ཙེ་ཙེ་འོ་ནོ་ར་གཉིས་ཀ་གཅིག་རེད། ཁྱོད་ལྟ་མཁན་ཚང་མ་ར་ཁྱོད་འདྲ་མ་ཏག་ཏག་ཡིན་ནི་རེད། ཧོ་ལེ། ད་དབུལ་ཕོངས་ཀྱི་ཞ་ཆི་གོ་གཡུག་བཏང་ངས། འབྱོར་འབྲིང་གི་ལམ་མ་བུད་སོང་བ། ད་ཐད་གཏོང་ཚོ་མི་ཡུལ་ལ་ཆི་གི་བྲིས། ཧོ་ལེ། ལས་རྒྱུ་མེད་ན་ཟེར་རོ། ཨ་དེ་སྲིད་གཞུང་གི་རོགས་སྐྱོར་ར་མཉམ་ལས་ཁང་ག་མེད་ཀྱི་ན། ཁྱེད་ཞ་ཆ་དེ་ར་ཧ་ཀ་ཆི་དཀའ་བཏང་ང་མོ། ཡ་ཚོང་ཁང་དེ། ང་ནང་སོང་ལས་ཀ་ཟིག་ལས་དགོས། ཨོ་ད་དེ་རེད། ཡ་ད་རང་གི་ལས་རྒྱུ་མེད་ན་ཐད་གཏོང་ཡེད་པ་ཤ་འདྲ། ལ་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 ནི། ལ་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 ལ། ལ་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 ནི། ལ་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 ལ། ཨི་ལ་ལ་ག་འདྲ། ཧེ་ཁོ་ར་ཐེ། ཨེ་རེད། ཨ་ཡ། ཡ་རོ་ཡང་དེ་སྐྱབས་འགྲོ་ཟེར་ན་མོ་ད་ཅིག་འདོན་དགོས་ག་ག་འདྲ། 感谢平台，感谢官方。མ་ད་ཅིག་ག་མོ་དེ་ཡ་ཤོག་ཐེ། ཡ་གྲོགས་པོ་རྣམ་པ་བདེ་མོ། དེ་རིང་ཕི་ཁེ་ནི་ཅན་གོ་གི་ཐད་ཀར་དུ་ཁ་ཤས་དང་ཆོག་གོ། དྲ་ཚོང་རྒྱག་གི་མེད་ནི། དྲ་ཚོང་རྒྱག་ནི་ང་མ་རེད། ངའི་བ་གི་ཐད་གཏོང་གི་ལམ་ཁ་ཟིག་ན་ཅིག་རང་གི་ཁེ་སྤོགས་ཟིག་ལ་ན་དང་ད་བསམ་གི་མེད། ཡ་རོ་ཡག་དོ་མོ་བདེ་མོ། དེ་རིང་ང་གཉིས་གི་ཕི་ཁེ་གི་རྒྱ་ཆི་ཟིག་འཇོག་རྒྱུ་རོ། ངོ་རི་མོ་འབྲི་རྒྱུ་ཅང་གི་དེ། ཧེ་དེ་ཟིག་སྙིང་སང་ནི་རེད་ཧེ། ཧ་པ་གི་ལད་མོ་ཡེ། ཨ་རོ་དེ་འདྲ་ཟིག་བཙོང་ཉན་ནང་གོ། མ་རེད་མ་རེད་མ་རེད། ང་གད་མོ་ད་སྐྱིད་གོ་ནི་མི་འདྲ། དེ་ཅི་འཇིགས་སོང་ཟིག་པ་འདོད་གོ་དེ་ར། ཡ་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 བཤད་ཀྱི་མེད། དེ་ན་དེའི་གོ། ཁྱེད་ལད་མོ་ཡེ་མ་ཐུབ་ན་ཁྱོད་ཆོས་མགོ་རོ། ཡ་ད་འགོ་སོ། ཨ་ར་ཆོ་དེ་རིང་ད་ལྟད་མོ་ཡོད་ཀྱི་རེད་ཡ། ཨ་ཡག་དོན་པོ་ར་ང་གཉིས་ཀྱི་ཚང་མ་ལྟད་མོ་ཆི་གོ་ཟིག་སྟོན་གྱི། གོ་སྐབས་ཤོར་སོང་ན་འགྱོད་པ་མ་སྐྱེ་ཡོད་ལེ། ཡ་ད་མཚམས་འདི་ནས་ང་བྲོ་འདི་ཟེར་ཡ་གཏོང་གོ། ཞི་མོ་ཆོ་བྲོ་རྩ་ཡ་འདི་ཟེར་གྱི། ཚང་མས་སྙིང་མར་སྟོབས་ཀྱི་ནུས་ཨ། སྙིང་མར་མཚམས་ཆད་གི་མ་འཇུག་ང་འདི་ནས་བྲོ་འདི་ཟེར་ཡ་གཏོང་ཨ། སྙིང་མར་ནུས་ཨ། སྙིང་མར་མཚམས་ཆད་གི་མ་འཇུག་ཨ། ཧྥན་སི་ཧ་མ་འདི་ར་མོ་ཆོ། སྙིང་མར་ཆ་བ་པོ་ཡི་གོ། ཀྲུ་ཀྲུ་ཐོག་མདའ་འཕེན་པོ་ཡི་གོ། ཧྥན་སི་ཧ་མ་འདི་ར་མོ་ཆོ། ལག་གཅིག་ཕྱག་རྒྱ་བ་པོ་ཡི་གོ། དོ་ཁུར་ཤ་ཡི་ཉོ་ཉོར་གོ། ཧྥན་སི་ཧ་མ་འདི་ར་མོ་ཆོ། ང་དགེ་ལགས་ཀྱི་ཁ་ལས་གཡས་འཛིན་ངོ་མོ་འགུག་གི་མ་འཇུག་ཁ་ཆེ་ཁི་སི་ངོ་མོ་སྐུག་གི་མ་འཇུག་ཧྥན་སི་ཞིག་གི་རི་མ་ཉུང་གི་མ་འཇུག་ཧྥན་སི་ཧ་མ་འདི་ར་མོ་ཆོ། ཁྱེད་ཚོས་ང་ལྟ་ཤེས་ཡ་ད། ངས་ཁྱེད་ཚོ་མགོ་ནས་ཤ་བཞིན་གྱི་ར། རང་གི་ཨ་བ་བཞིན་གྱི་ར། གཅིག་ཟེར་ན་གཤིན་རྗེ་ཆུང་ང་གཅིག་ཨ་ཕེ་སི་ཧམ་པ་འདྲ་མོ་ཆོ། ཡ་སྙིང་པར་ཚ་བ་འབབ་མི་ཤེས་གོ། ད་ངས་འགོ་རྩོམ་གྱི་ཡ། ད་ཆི་ཟིག་གི་བཞོན་ནི་གང་རེད། ཨ་མ། ད་རུང་ཨ་ན་མ་ན་ལོ། ཡ་ད་ཚང་མ་གི་གཅིག་རེ་མ་ཆོ། ད་དུས་ཚོད་ཐོན་གོ་གི། དེ་རིང་ང་གཅིག་རྒྱ་གི་ཞིག་ཡ་ཐོ་ར། ངས་ཁྱེད་ཆོ་ཆི་ཟིག་ཡེད་གོ་ནི་ཡ་ཕེ་སི་ཧམ་པ་འདྲ་མོ་ཆོ། ད་དུས་ཚོད་ཐོན་ད་ཧ་ལ་ཤི། ཐོན་ད་ཧ་ལ་ཤི། ཐོན་ད་ད་དཀོན་མཆོག་གསུམ་པོ། ཆོས་སྐྱོང་སྲུང་མ། དེ་རིང་ད་ང་ཅིག་ཕམ་ཡ། ཧ་ལ་ཤི། ད་ས་སེ་སོ་སེ་ད་རྒྱུ་བ་ཞིག་ན་ཟེར་གོ། ཨ་ཡོ། ཡང་ཕམ་ཐལ། ཁྱི་གི་ལད་མོ་ནི་མི་ཆོག་ད་རུང་སྐད་ཐོག་པ་རྒྱབ་བས། མྱི་ཚིག་གི་ཁྱི་ལས་འཇུག་གོ། ཨ་རོ་མ་རེད་མ་རེད། དེ་མོ་དེ་སེམས་མི་གོ་རོ། དེ་མོ་ཆོག་དེ་མ་ཡིན་ན་ཐུག་སུ་ཅི། ཡ་ད་མ་ཐ། མ་རེད་ང་ཁྱི་ནི་མེད་ལ། རྒན་མོ་ར་ཅིག་འུ་ཐ། ཨ་མ་ངོ་མ་མེད་ལ། འདི་ཅི་ཅི་ལྟོས་གོ། ང་ཅི་གོ་མི་འདའ་མེད་ཅི་ཅི་ལྟོས་ཨ། འདི་མེད་ཀ། མེད་ཀ། མེད་ན་ང་བཀོད་པ་མེད་ལ། ངས་མ་གྲུབ་ནོ་ཡིན་ནི་མ་རེད་གོ། ཨ་མ་མེད་ལ་འདི་རེད། འདི། ཡང་ཁྱེད་ཐད་གཏོང་ལ་ཨ་ལུ་ཏག་ཏག་ནས་བསྡད་ཟིག་ང་། ཁྱེད་རང་འདི་མོ་འདི་ར་གང་ཡིན་སོང་ངས་འཇོག་རྒྱུ་རེད་འདི། ཁྱོད་ད་ཟིག་ཆི་ཟིག་འདི། དེ་ན་ང་ལ་མི་འགོ་ནི་རེད། དགེ་ལོ། ད་ཁྱེད་ནོ་ཐོན་བཏང་ད་ནོ་དེ་རེད། ད་རུང་ཐོག་ཁ་ར་གྲ་སྒྲིག་བཞག་གོ་གི། ད་རེ་མ་ཆི་གི་ཆི་རེ་མ་ཆི་གི་ཆི། འོ་ཟིག་ཡིན་ན་ཚིག་ཐོག་ནས་འདུག་གོ་ནི་རེད་བ་རོ། བཤད་ནོ་དྲང་ཐོག་ན་འོ་ཟིག་ཅིག་ཁ་ཐོག་གི་མ་འདུག་ཕན་ཚུན་སྐད་ར་ཁྱེད་སྐད་ཐུག་སོ་ཡོད་ཀྱི་རེད་བ་རོ། ད་རེམ་རེམ་རེམ། ཨོ་ཡ་ཡ་ཡ། ཚང་མས་ཟེར་གི་གོ། ངས་གྲ་སྒྲིག་ཟེར་ལ་བཏང་ང་། དེ་ཡང་ད་ཁྱོད་ཨ་རོགས་ཟེར་གོ་གི་ཡ། ཨོ་ལེ། ཁྱོད་ནམ་ཟིག་ན་ཅིག་ཨ་རོགས་ཟིག་ཡེ་ཡེ་ལ་འདུག་གོ་ཡ། ད་ཚང་ཡིན་ཐ་མི་ད་ང་ཨ་རོགས་ཟིག་ཁྱེད་མི་དེ་ང་དེ་ཐད་གཏོང་གི་སྒོ་ཆག་ཆག་ཡ། ཁྱེད་ཀྱི་སྒོ་རྒྱབ་བཏང་ན་ཧྲ་གི་ཡ། བ་གི་བྱེད་རྒྱུ་མེད་ནི་ཟིག་ཅིག་གཏོང་རྒྱུ་ན་ཧྲ་གི། ཨ་མ་ལོ་ལོ། ད་དེ་མོ་དེ་གི་མ་འདུག་ཁྱེད་ར་ཐད་གཏོང་ཡེ་གོ་གི་མོ། ངའི་ཐད་གཏོང་ཚོང་ཁང་ར་སློབ་ཁང་འདྲ་མོ་རེད་ཡ། ངས་འུ་ཆོའི་མཉམ་ལས་ཁང་གི་ཐོན་རྫས་མང་ང་ཟིག་ང་ཐད་གཏོང་ན་བཙོང་གི་ཡོད། ད་འོ་སློབ་ཁྲིད་ཀྱང་མང་ང་ཟིག་གོ་རྒྱུ་ཡོད། ད་དེ་མོ་དེ་གི་མ་འདུག་ད་ཚང་ཞིག་གོ་རོགས་ཟིག་ཁྱེད་གཏོང་ཆོག་ག། ངས་ཁྱོད་རོགས་རྡོག་ཆི་ཟིག་གོ་ནི་ཟེར། ཨ་རོ་ཁྱེད་ཆི་ཟིག་ཅིག་གོ་ནི། ད་ཁྱེད་ང་ཨ་རོགས་མེད་ན་ད་ང་ཨ་ཧུ་ལ་རྒྱུ་ཟེར་གོ་ནི་ཡ། ཨ་རོགས་རྡོག་ཆི་ཟིག་གོ་ནི་ཟེར། ཁྱེད་ངོ་མ་རོགས་ཀྱིས་ན། ད་མ་ཡི་ས་འགྱོ་གི། ཁྱེད་འདི་མོ་འདི་ན། ཡ་ད་ན་འདི་འཇིག་གོ། ཨ་རོ། ཁྱེད་ད་ངོ་མ་གི་ཆི་ཟིག་ཅིག་གོ་ནི་ཟེར་འོ། འདི་ངའི་ཐད་གཏོང་ན་ཁྱོད་ཐད་གཏོང་རེད། ཁྱེད་ཐད་གཏོང་ལྕགས་གཏོང་ར་ཅིག། ཡ་འདི་འཇིག། ད་སོང་ད་སོང་། ཨ་རོ་འདི་རེད་གོ། ཨ་ཡག་སྡོང་པོ། ངས་ཁྱི་གི་ལད་མོ་ཡེ་བཏང་ང་གོ། འདི་རེད། སྐད་རྒྱག་ནོ་ཐོག་པ་འདི་རེད། ངས་ན་ཁྱི་ལས་འགྱོ་ནོ་འདི་རེད། རང་གི་ལྟ་ཡག་ཤེས་ཡ། ཨོ་ལེ། ཁྱེད་ཐད་གཏོང་ནང་ན་ཁྱི་གི་ལད་མོ་ཡེ་གོ་ནི། ཁྱེད་ལད་མོ་བཟོ་ཡེ་མི་གོ་གི། ཁྱོད་གཞུང་གི་དུ་མོ་ཟིག་ག་འདུག་གི་འདུག། ཚང་མ་བཤད་ན་དུ་མོ་ཟིག་རེད། ཐད་གཏོང་བུ་མོ་འདི་ལྟ་རྒྱུ་ཨ་ངས་ད། ངའི་ཐད་གཏོང་ཁང་ཁོ་ར། ངས་ངི་ཆོའི་གཡང་ལུང་སྡེ་བ་གི་ཕྱུགས་ལས་མཉམ་ལས་ཁང་གི་ལྷད་མེད་ནོ་གི་ཐོན་རྫས་མང་ཟིག་ཐད་གཏོང་ནང་ན་བཙོང་གི། དེ་མིན་ན་ད་འུ་ཆོ་རོང་འབྲོག་མང་ཚོགས་ཚང་མ་གི་ཤེས་དགོས་ནོ་གི་ཞིང་གྲོང་དར་སྤེལ་གི་སྲིད་ཇུས་ར་རིག་གནས་སློབ་ཁྲིད་ཀྱང་མང་ཟིག་གོ་སྒྲིག་གི། ཚང་མ་ངའི་ཐད་གཏོང་ཁང་ཨ་ཁུ་གོ། ཡ་དེ་ན་ད་འུ་ཆོ་ཚང་མ་དེ་རིང་ཕྱི་དྲོ་དུས་ཚོད་6་ལ་སྐར་མ་32་ཐོག་ནས་ད་ངའི་ཐད་གཏོང་ཁང་ནས་ཐུག་རྒྱུ་ཡོད་གོ། ལོ་སར་བཟང་། རྣམ་པ་ལྷན་རྒྱས། སྨན་རྒྱུ་ཡིན་རང་། ད་ལྟའི་དུས་ནི་ཤེས་ཚན་གྱི་དུས་རབས། ཆ་འཕྲིན་གྱི་དུས་རབས། ཡང་ན་མ་ཎི་འོག་འགྱུར་གྱི་དུས་རབས་ཟིག་ར་ཡིན་ནི་ཟེར། ཁ་མཚར་མ་བཤད་གོང་ང་ཚང་མས་ཁ་པར་རི་མ་དེ་གཏོང་བ་ལག་པའི་ཐལ་མོ་རྡོ། ཐོག་མར་ཞུ་རྒྱུ། སྨན་བླ་སྐྱབས་ཀྱིས་ཁ་མཚར་ལས་གླེང་བར་འགྱུར་བའི་སྣང་ཚུལ་སྣ་ཚོགས་པའི་བཤད་རྒྱུ་དག་ནི། གསར་ལམ་གྱི་ལྟ་བ་མ་ཡིན་པར་སྨན་བླ་སྐྱབས་མི་སྒེར་གྱི་ལྟ་ཚུལ་དང་། སྨན་བླ་སྐྱབས་ཀྱིས་འཁྲབ་པའི་སྨན་བླ་སྐྱབས་ཀྱི་ཁ་མཚར་ཡིན་པ་ལས་སྨན་བླ་སྐྱབས་དང་འབྲེལ་བ་ཅི་ཡང་མེད་དོ་ཟེར་རྒྱུ། དེ་ནས་རང་རེའི་ལོ་སར་དགོང་ཚོགས་ཀྱི་ཁ་མཚར་གཏམ་གྱི་རྩེད་མོ་རིགས་འདི་སེན་མོ་སྟེང་གི་རྡོ་གི་དཔེ་རེད། འདི་ སྐོམ་པ་ཆུ་འདོད་ཀྱི་རེ་བ་དང་མེད་རབས་ཆ་རབས་ཀྱི་འཁང་ར་ཆེ་ནོ་ང་ཚོ་ཁ་ནང་སྐྱེལ་རྒྱུ་ཡོད་ནི་རེད། འདི་འཁྲབ་དགོས་ན་རང་ཡུལ་ལུང་བའི་ལུ་གུ་ལག་སྐྱེས་ཀྱི་མི་སྣ་གཉིས་ཡོད་པ་ནི། སྟོད་ན་སྟག་གཟིག་ཁ་སྤྲོད། སྨད་ན་འཕར་སྤྱང་ལག་སྦྲེལ། དེ་གཉིས་ཀ་སུ་རེད་ཟེར་ན་འཆར་ངེས་སུ་གཟིགས་རོགས་གནང་། ཨོ། འབྲི་བརྒྱ་མ་གཡང་ཁོ་དང་རི་ཡོང་རིག་ལོ་གཉིས་ཀ་ཡིན་གྱི་རེད། ཡིན་ན་ཡང་། རི་ཡོང་རིག་ལོ་དང་འབྲི་བརྒྱ་མ་གཡང་ཁོ་གཉིས་ཀས་ཁ་པར་གི་ནང་ནས་མགྱོགས་འཕྲིན་བརྩེས། ཕན་ཚུན་རྩེད་ལོང་མ་བྱས་ན། རྨོངས་པ་འཇིགས་སྐུལ་གྱི་དྲི་མ་འཐོག་པའི་མྱི་གི་ཐོབ་ཐང་ལག་འཁྱེར་ནག་པོ་བསྒྱུར་བཏང་ངས། ད་གནམ་གྲུ་མེ་འཁོར་རླངས་འཁོར་སོགས་ཀྱི་སྤ་སེ་ཉོ་ཐུབ་མེད་པ་ཆགས་སོང་བའི་རྐྱེན་གྱིས། ཨ་ཐུག་ཐབས་ཟད་ཀྱི་སྐབས་འདི། མཛོ་ཁ་རང་གིས་ལས་ཀ་འདི་སྨན་བླ་སྐྱབས་ཀྱི་གཅིག་པོ་ཉེས་གཅོད་ཐུབ་དགོས་བཏང་ནི་རེད། ཡང་ཁོ་གཉིས་ཀས་བལྟས་ན་ཁོང་གཉིས་ཀས་བུང་བ་གསེར་གཟུགས་ནང་ངས་སྨན་བླ་སྐྱབས་པ་རྐྱེན་ངན་གྲོགས་ཤར་གྱི་གོ་སྐབས་འདི་འདྲ་ཟིག་རག་སོང་རབས་ར་བཤད་གི་ཡོད་ས་རེད། ཡིན་ན་ཡང་དེ་ཡང་ཨ་བདེན་ན་སྨན་བླ་སྐྱབས་མེད་ན་འབྲི་བརྒྱ་མ་གཡང་ཁོ་ཟེར་ན་ཟིག་ར་རི་ཡོང་རིག་ལོ་ཟེར་ན་ཟིག་གང་ཡིན་ན་རེད། ཁོ་གཉིས་ཀ་སྨན་བླ་སྐྱབས་ཀྱི་རྟོག་བཟོ་བྱས་པའི་མི་སྣ་རེད། ད་ཁོ་གཉིས་ཀ་ཡིག་ཤོག་སྨན་བླ་སྐྱབས་ཟེར་ཁུར་གི་ལག་གི་ཁ་པར་བཤད། དེ་རིང་སྨན་བླ་སྐྱབས་ལོ་ཆུང་ནར་གཟུགས་ཆུང་ནར་ཡོན་ཏན་ཆུང་ནར་སྙིང་རྗེ་ཟིག་ཡིན། སྙིང་མི་རྗེ་ན་ཡང་མགོ་ན་སྐྲ་ཡོད་དྲིས་མགོ་ན་ཤ་ཡོད་དྲིས་ཁོག་ན་ཅང་མེད་དྲིས་རེད། ད་བར་ལྷག་ཏུ་སྙིང་རྗེ་དེ་ཆོ་གསུམ་པོ་མེད་དྲིས་རེད། དེ་རིང་སྨན་བླ་སྐྱབས་ཀྱི་གཉེར་བའི་གློག་བརྙན་ལོ་ཙཱའི་ལས་ཀའི་ཁྲོད་ན་མིང་བརྡ་ཐ་སྙད་དེ་རིང་གི་མི་རྣམས་ཀྱིས་གོ་མ་མྱོང་བ་མང་པོ་ཡོད་ནི་རེད། དཔེར་ན། དེ་རིང་བརྙན་འཕྲིན་གྱི་མྱིང་ང་གློག་གཟུགས་ཟེར་ནི་རེད། ཁ་པར་གྱི་མྱིང་ང་གློག་སྐད་ཟེར་ནི་རེད། དེ་རིང་གློག་དེ་ར་འཐེན་མེད་ནོ་མིན་ནི་གློག་གི་རྒྱག་རྐྱང་རེད། ད་རུང་འདི་མོ་རེ་ཡོད་ནི་ཟེར་གི། བུ་ནད་ནད་འདི་མོ་ཟོ་མ་བྱུང་ནོ་ཆི་ར་ར་གི། དེ་རིང་ཐ་ཚོ་སྨན་བླ་སྐྱབས་ཀྱི་ཁ་པར་གྱི་མྱིང་ང་ཁ་པར་ཟེར་དགོས་གི་ཟེར་ན་ཁ་མི་ཉན་ནི་མང་གི། ཁ་པར་ཟེར་ན་ཁ་ལ་པར་རྒྱག་གོ་ནི་ཨེ་རེད། རྒྱུ་མཚན་ཆི་རེད་ཤོག་ཟེར་གི། བོད་གི་དབུས་གཙང་གཉིས་ཀ་ནས་ཁ་པར་ཟེར་གི། ཁམས་ནས་ཆི་ཟེར་མི་ཤེས་ར། ཨ་མདོ་གཅིག་པོ་ནས་གློག་གི་རྒྱག་གི་འཇུག་དགོས་རྐྱེན་མེད་གི་ཟེར་རྒྱུ་མིན་ནི་རྒྱུ་མཚན་འདྲེན་རྒྱུ་མི་རྙེད་གི། གློག་སྐད་ལ་རྒྱུ་མཚན་འདྲེན་ནི་ཟེར། གློག་སྐད་གི་ནང་ནས་སྐད་ཆ་གོ་བརྡ་འཕྲོད་གི་འཇུག་ནོ་མིན་ནི་གློག་གི་རྒྱག་ནི་མ་རེད་ཟེར་གི། དེ་རིང་ཐ་ཚོ་སྨན་བླ་སྐྱབས་ལོ་17་ར་གློག་གི་ཤེལ་ལ་འདང་ནས་ཚོད་ཚིག་མ་རེད། ཁ་པར་ཟེར་ནོ་འདི་བོད་གི་རང་སྐད་ཅིག་མིན་པ་ཐག་གི་ཆོད་ན་ཡང་། ཟུར་ཆག་གི་སྐད་ཅིག་ཡིན་ནོ་ཤེས་ན་ཡང་། ད་ཟུར་གང་ཟིག་ནས་འཛུལ་ཡི་ཐོན་སྟངས་ནི་མི་ཤེས་གི་མོ། འདི་ག་ཐུག་ཐབས་སྡུག་འཐེན་ནི་རེད། དར་ཟིག་གི་དར་ཟིག་ཁ་ཤགས་ཁ་པར་གི་ནང་ནས་ད་ཁ་པར་ཟེར་ནོ་ཁ་ཏོན་འདོན་འདོན་ཡིན་ནི་རེད། འོ་ཆེད་སྒྲིག་སྒྲ་ཐག་མཚོན་འདི་ཁྲོམ་ལ་བཏོན་པ་ནས་བཟུང་ཁ་མཉམ་བྱང་གི་ཁ་པར་ཟེར་དགོས་དང་ཐལ། གློག་བརྙན་ནང་གི་གློག་སྐད་ཀྱི་གློག་སྐད་བཅད་དང་། ཡིན་ན་ཡང་། ངས་ཁོག་ནས་ཐ་སྙད་ཅིག་ད་རུང་བསྡད་དང་། ངས་ཆི་ཟིག་ག་ཁ་པར་གི་མྱིང་ང་ཁ་པར་ཟེར་དགོས་ནི་རྒྱུ་མཚན་མི་རྙེད་གི། དུས་རབས་གཉིས་ཀྱི་ལོ་རབས་གསུམ་གི་རིང་ང་སྨན་བླ་སྐྱབས་ཀྱི་གློག་བརྙན་སྐད་སྒྱུར་དང་ཁ་ཤགས་གར་ཆུང་དེ་རིང་གི་ཁ་མཚར་ནང་དུ་ད་རུང་ཁ་པར་གླེང་དགོས་དོན། གཞི་རིམ་རོང་འབྲོག་མང་ཚོགས་འབྲོག་གི་ཁ་པར་གི་གཏིང་རིམ་མ་འཛུལ་སོང་ནོ་བསྡད་ན་ཡང་ཁ་པར་མེད་ལ་འདུག་ཐུབ་ནི་ཟིག་ཁུར་གེ་རེ་ཡིན་རྒྱུ་མ་རེད། དེ་དོན་དག་རེད། དེ་ལྟར་བཤད་ན་སྨན་བླ་སྐྱབས་ཀྱིས་ར་མྱི་ཚེ་གང་བོ་ཁ་པར་སྣོག་གི་བསྡད་བཏང་ཟིག་ག་ཟེ། ཁྱེད་ཀྱིས་ཉིན་གང་བོ་ཁ་པར་སྣོག་གོ་ནོ་ལྟ་ཡི། སྣོག་སྣོག་པ་སྔ་མ་ཟིག་ག་ད་བོད་གི་ཁ་པར་གི་མྱིང་ང་ཁ་པར་ཟེར་དགོས་དོན་གི་རྒྱུ་མཚན་རྙེད་དང་། དབྱིན་ཇིའི་སྐད་ཀྱི་ནང་ན་གསང་འཕྲིན་གསང་གྲངས་ཀྱིས་གཏོང་བའི་གློག་འཕྲིན་གྱི་མྱིང་ང་ཁེ་བལ་ཟེར་ག། ཁྱེད་ཁག་སྤྱི་ཚོགས་རྙིང་བའི་ནང་དུ་བོད་ཀྱི་ཕྱི་འགྲིམ་སློབ་མ་ཧ་ར་དབྱིན་ཇི་སོང་བའི་གློག་འཕྲིན་གཏོང་སྟངས་སྦྱངས། ཕྱིར་ར་རང་གི་ས་ཐོག་བ་ཡོང་བའི་རང་གི་གློག་འཕྲིན་དང་། རང་གི་ས་ཐོག་བ་བསྡད་ཡོང་བའི་གློག་འཕྲིན་དང་ཟུར་ཆག་གི་སྐད་དུ་ཟུར་དུ་ཟིག་ནས་བུད་ཡོང་ཟིག། འདང་རེ་བརྒྱབ་ན་སྐབས་དེའི་འཕྲིན་གཏོང་ཡོ་བྱད་ནི་ཁེ་བལ་རེད། བོད་ཀྱི་དེའི་གཞུག་གི་འཕྲིན་གཏོང་ཡོ་བྱད་ཀྱི་མྱིང་ང་ཁ་པར་ལས་ཟེར་ཟིན། བོད་ཀྱི་སྲོལ་རྒྱུན་གྱི་ཐ་སྙད་འདི་གཉིས་ཀ་ར་ནོར་སོང་རིགས་པའི་ངག་རྒྱུན་བཤད་ཀྱི་ཡོད་ཀི་ར་སྐྱོན་མེད་གི། རྒྱུན་འབྱམས་སུ་སོང་ཚར་ནོ་ད་མ་དགོས་ཟེར་ན་འདུག་གི། ཁ་པར་གྱི་མྱིང་ང་ལག་འཕྲིན་ཟེར་ནི་བཟོ། ནམ་ཉི་མ་ཟིག་ཁ་པར་འདི་མིག་ཤེལ་དང་སྒྲོག་གུ་ལྟ་བུ་ཟིག་གི་བུ་ག་ཅིག་གིས་གོན་བཏང་ན་ཆོག་རེ་ཟིག་རེ་ཡོད་ན་ཐང་། དེ་རིང་ཡང་མིག་འཕྲིན་ཟེར་དགོས་ན་དཀའ་ག། སྨན་བླ་སྐྱབས་ཀྱི་ཁ་པར་གཅིག་གོ་མིན་ནི་ཁ་ཡ་མི་ཡེད། ཨ་ཅག་ལ་མཚོན་ན་གློག་འཕྲིན་གྱི་མྱིང་དེ་ཁ་པར་ར་ཐོགས། ཁ་པར་གྱི་མྱིང་གཏན་འཇགས་བྱུང་བའི་ཚེ་ན། ཁ་པར་ཡང་རིག་ཤེས་ཅན་གྱི་ཁ་པར་གྱི་གྱུར། དེའི་ནང་ང་སྐད་བསྐུར་ཁ་བརྡའི་མཉེན་ཆས་དང་བརྙན་ཕབ་ཐད་གཏོང་གི་མཉེན་ཆས་མང་ང་ཐོན་དང་འདིར། མྱི་སྐོར་ཟིག་མཚོན་ན། ད་བར་ད་ ཁ་པར་འདི་འཕྲིན་གྱི་ཡོ་བྱད་ཡིན་ཟེར་རྒྱུ་དེ་ན་རང་གི་རྩེད་སྤྱད་ཡིན་ཟེར་དགོས་ནི་ཚོད་རེད། འོ་ད་མཉེན་ཆས་དྲུག་གི་ནང་ནས་གཞུག་མོ་མགྱོགས་འཕྲིན་འདི། རྒྱལ་ཡོངས་ཀྱི་ཞིང་གྲོང་ལ་ཁ་གཏད་པའི་བརྙན་ཐུང་སྡེ་ཁུལ་དང་ཐད་གཏོང་མཉེན་ཆས་ཟིག་རེད། དེས་རང་རེའི་མཚོ་སྔོན་དང་ཀན་སུའུ་གི་བོད་མི་གྲོང་གསེབ་པ་སྐོར་ཟིག་གི་ཁེ་འདོད་གྲགས་འདོད་དང་མ་འབད་ལ་རང་ཐོབ་ཀྱི་རེ་བ་ཡང་སྐོང་གི་ཡོད་རབས་ཟེར། ལས་རིགས་ཐད་གཏོང་ཡེད་མ་མྱོང་ནི་ཟིག་ཁ་པར་ཐད་གཏོང་ཡེད་ན་འདོད་གོ་ནོ་ཆི་ཁག་ཅིག་ཡིན་ན་ཡང་། དེར་དེ་ན་ཡང་ལྟད་མོ་བ་ཟིག་གི་ཁ་པར་ནང་ན་ཐད་གཏོང་ཡེད་གོ་ནོ་དེ་རེད། འདི་ནས་དེ་མོ་དེ་ཡིན་ན་མཛའ་ནི་མ་རེད། ཕྱིར་ཡོད་སོང་བ་ད་ཐད་གཏོང་ཞིག་གོ། ཨོ་ལེ། ཅིག་ཅིག་ཁོམ་ནི་ཟིག་ཁ་པར་ནང་ནས་རིག་ཡོད་ཀྱི་རེད། ད་བར་ད་རོང་འབྲོག་མང་ཚོགས་ཀྱི་ལྟད་མོ་བལྟས་བསྡད་ཡོད་ནི་ལྟད་མོ་གཞན་ཞིག་མཐོང་ཐུབ་པའི་ཚོད་ཡིན། ཟུར་ལྟའི་ལེབ་མཐོང་ཡོང་ཆེད་ང་ཚོས་རི་ཡོང་རིག་ལོ་དང་འབྲི་བརྒྱ་མ་གཡང་ཁོ་གཉིས་ཀ་ཅིག་ལྟ་ར། ཧ་ལོ། ཁྱོད་ཐོ་གང་ན་ཡོད། ཨ་ར་ཨ་ར། དེ་མོ་དེ་ཟེར་ར་ཡང་སྒོ་རྒྱག་གི། ངར་རྫ་ཐེ་ལ་ཁོ་གོ། བོད་ལྭ་གོན་ནི་ལ་ཁ་རྒྱ་སྐད་དེ་ཆོ་མ་བཤད་ན་མི་ཉན་གི་ཟེར་གོ་ནོ། ཉོན་གོ། 感谢快手官方，感谢快手平台，感谢罗大罗罗呵。 ཉུང་ཉུང་བསྡུ་མ་འོ་དེ་ད་མོ་ཡིས་བཤད་བཏང་ན་ཁྱོད་ཁ་ནང་གི་སོ་ཆོག་ཆོག་འཐོར་འགྱོ་ག། ད་མོ་ཡིས་ཙབ་ནི་རིག་བ་པ་ཡང་ཁོ། སོག་ཡང་ལ་ཟིག་རྩོབ་ཀྱི་ན་ར་ད་ལོ་ཡོད་གོ། རྫ་ཐེ་གོ། 感谢官方。 感谢官方。 感谢快手平台。 感谢快手平台。 感谢罗大。 感谢罗大罗罗། གཞུག་མོ་ད་ཡིད་ལ་ཡོང་གི་རེད། ད་ཆག་རྒྱུ་རེད། ལོ་ལོ་ཟེ་ཟེ་མེད་ལ་སྒོ་བརྒྱབ་འཇོག་ན་ལས་རྒྱུ་རེད། ལོ་ལོ་ཟེར་ནོ་ད་ང་ཁ་ཚིག་རེད། ཁྱོད་ཁ་ནང་ནས་མ་ཡོང་ན་ཆོག་ཟེར་ནོ། གང་ན་ཡོད། ང་ཡུལ་ན་ཡོད། ཁྱོད་གང་ན་ཡོད། རང་རབ་སེ་བཏང་བཞག་ག། མགྲོན་ཁང་། ད་ལག་ཆ་རེ་ཡོང་གི། མགྲོན་ཁང་ང་བསྡད་ལས་ཐད་གཏོང་ཡེད་གི་ཡོད། ལབ་རྒྱག་གི་མ་འདུག་ལོ་ལོ། ཁྱོད་མགྲོན་ཁང་ང་འདུག་ཆེད་པོ་ངོ་དབྱར་རྩྭ་དགུན་འབུ་ཁྱོད་རིན་པ་ཡིན་མོ། ཧ། དེ་ཁྱོད་ཚོ་གི་ན་ཟིག་གི་གཡུག་བཏང་ནི་རེད། དེ་དྲིན་ཆེན་ཁྱོད་དྲིན་ན་རང་ང་ཁ་བྱས་བཏང་ན་རང་ང་ཅིག་རྒྱག་གི་འདུག། དྲིན་ཆེན་ཆ་བོ་ད་ལག་ཅིག་མ་རྒྱག་ད་མ་རྒྱག་ཞིག་བཤད་གི་ནི་ཆ་སྐབས་ཆ་རེ་རྒྱོབ་ར་ཆོག་ག། མ་རྒྱག་ཟེར་ན་ལྷག་ཏུ་རྒྱག་ནོ། ག་ཡང་གཅིག་གི་ཁྲོན་ཡིན་ཅན་ཟིག་རྒྱག་དང་ཐང་། ཚ་བ་དེ་གི་ཁྱེར་འགྱོ་ནོ་མི་ནི་སྒོར་མོ་རུ་གོ། བཀའ་དྲིན་ཆེ། མེས་པོ་ཡར་སོང་བཀའ་དྲིན་ཆེ། བཀའ་དྲིན་ཆེ། ལག་གི་ཟ་རུ་བཀའ་དྲིན་ཆེ། འཕུར་མདའ་གཉིས་བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུ་ངོ་མ་ཟ་རུ་ཟིག་རེད། མེས་པོ་ཆ་པོ་ལྷན་པོ་མར་རྒྱག་ག་འཁྱམ་པོ་སྡོང་པོ་བུ་ཁུ་ར་བཅུག་གི་ད། མགྱོགས་འཕྲིན་གྱི་བདག་པོའི་རྩ་དོན་ནི་ཇི་ལྟར་མི་མངོན་པའི་ལག་པ་སྲིང་རྒྱུ་དེ་ཡིན་སྐད། ལག་པ་སྲིང་ཡས་ལོ་ལོན་ཚོ་ཁ་ནང་ང་ཐོན་བཏང་ན། སྒོར་མོའི་དོན་ན་ཧར་སེར་གཉིས་ཀྱིས་ལ་ཉག་མཛོ་བཟང་བྱས་པའི་འབྲས་བུ་འགྱུར་ལྡོག་མགྱོགས་མོ་ཡིན་ནོ་རིགས་ཀྱི་མུ་མཐུད་དུ་གཟིགས་རོགས་གནང་། བྱ་རིམ་དང་པོ་གཉིས་པ་པང་གཞིས་པང་བར་པང་སེན་ཆ་ཁ། ཡོད་ན་མེད་ན་དེ་རིང་ཡིན། འབྲི་བརྒྱ་མ་བཟང་ཉ་ས་དབང་དང་ཅ་ཡུ། རིག་ལོ་ལོ་ལོ། རིག་སིར་གི་ནང་ར་ཆེ་དུ་མོ་དུ་དོ་ནས་གནམ་མ་དང་ནར་ང་གནོད་གི་ཡ། གནོད་ན་པི་མེ་ཤི་པི་མེ་ཤི། ཨ་རོགས་ཆོ། ཧྥན་སི་15་མིན་ནི་མེད་ནི་ཟིག་མ་ཐུབ་ན། ཁྱོད་ཁྱོད་ག་ས་ར་རོགས་གི་གོ་ནི་མིན་ན། ད་དྲིན་ཆེན་ཆེ་བོ་ལག་ཅིག་ཀིར་མོར་གོ་གོ། ད་ཆོག་གི། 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 ད་ངོ་མ་ཆོག་གི། 感谢官方，感谢快手平台，感谢罗大罗罗。 སྒོར་མོ་ཡོང་གོ་དྲེལ་སྒོ་ལ་གཅིག་རྒྱག་མི་ཉན་གོ། ཨ་ཞང་ལོ་ཏ་ལོ་ལོ། 感谢ཡེ་གི་ཡོད་ཡ། 感谢ཡེ་གི་ཡོད། ཨ་ཞང་ལྷ་གཉན་པོ། འུ་གི་ཡང་མ་ཐ། བཀའ་དྲིན་ཆེ། ཨ་གོ་རྒྱ་ཐ། ར་ཡོང་རིག་ལོ། དཀའ་གི་མེད་ལ། དཀའ་རྒྱུ་ད་ཁྱེད་གཉིས་ཀྱི་ཕ་སྐད་ཀྱི་དཀའ་རྒྱུ་རེད། གོང་སི་གང་དག་པ་ཞང་བསྟན་རྒྱུ་ཁྱེད་གཉིས་ཀྱི་དོན་དག་རེད་དྲ། ཕ་སྐད་ལ་སྦྲགས་སྐད་ལ་བསྒྱུར་ན་མི་རིགས་ཟིག་གི་རིག་གནས་ཀྱི་སྲོག་ཐུག་ཨེ་འགྱོ། སྒོར་མོ་ཡོད་བཏང་ན་སྲོག་ཧར་ངེས་ཡེ་ཅི་ཟེར་ན་བསྟན་པ་རྗེས་ཤུལ་གྱི་དོན་དག་རེད། དེ་ཡང་སྨན་བླ་སྐྱབས་ཀྱི་ཁས་ལེན་བཏང་ན་ཟིག་མ་རེད། ཤི་རོགས་གོ་ཤི་རེ་ཤི། ཡ། ད་ཕམ་སོང་ན་ཆད་པ་འཁུར་དགོས་ནི་རེད། ང་རང་གི་འབྲི་ཁ་ཡིན་ནི་སྙན་ངག་ཟིག་འདྲ་ཟིག་གྱེར་འདོན་ཟིག་ཡེ་ཁ་ཡི་གོ། དེ་ཤི། ཨེ་མ། འོ་དོ་གོ། ཨེ་མ། དབྱར་རྩྭ་ལག་དགུན་འབུ། ངས་ཁྱོད་བཙལ་གི་བཙལ་གི་རྫ་ཡ་སོང་ནོ་ཨེ་དྲན་གི། ཁྱོད་དོ་ན། ངའི་བུ་མོ་གཉིས་ཀ་ར་གཅིག་མིན་ན་བྱེད་སོང་། ཡིན་ན་ར། ཁྱེད་ང་དུས་ཚོད་ཀྱི་ངོ་ཟིག་མ་བྱིན་ཐལ་ཡ། དབྱར་རྩྭ་ལག་དགུན་འབུ། དེ་མི་ཐུབ། དེ་མི་ཐུབ། གཞན་པ་ཟིག་ཤོད། དྲང་མོ་བཤད་ན་ཁྱེར་གི་ཅིག་འབྲི་ཁ་ཡིན་ནི་ཟིག་དེ་སྙན་ངག་དག་ཡིན་ནི་ན་མིན་ནི་ར་མི་ཤེས། ཡིན་གྱི་མ་རེད། རྩོམ་ལུས་སྣ་ཚོགས་པའི་ནང་ནས་ཡུལ་ལུང་བྱེ་བྲག་པའི་གྲོང་སྐད་དུ་འགྱུར་མི་རུང་བ་ནི་སྙན་ངག་ཡིན་ཨེ། ཡིག་རྨོངས་པའི་གྲལ་ན་ཡོད་པའི་རི་ཡོང་རིག་ལོ་ཆེ་ཁག་ཐོབ་ཐང་ཙམ་སྦྱང་མྱོང་ཡོད་མེད་ཀྱི་དྲ་འབུ་སྣང་བ་མཐའ་ཡས་དེ་ཆོ་ཡང་ཆེ་ཁག་རང་རེའི་སྙན་ངག་པའི་སྡེ་ན་གྲོང་སྐད་འབྲི་བའི་རྩོམ་མཁན་ཡོད་ལ། དེ་དག་ཇི་མ་ཇི་བཞིན་དུ་འགོད་པའི་དུས་དེབ་ཀྱང་ཡོད་པ་མིན་ནམ། མདོར་ན། སྙན་ངག་ཁ་སྐད་ཀྱིས་འབྲི་ཞིང་ཀློག་པའི་ཚེ་ན། སྨན་བླ་སྐྱབས་ལའང་དེ་འགོག་པའི་ནུས་པ་མེད་ཅིང་དེ་སུན་པའི་དབང་ཆ་རེ་སྟེར་དགོས་ཟེར་རྒྱུ། ག་རེ་ན་དེས་ན་ད་དབྱར་རྩྭ་དགུན་འབུ་གི་ནང་གི་དོགས་པ་དེ་ཆོ་ཅིག་འདོན་གོ། དེ་ཤི། འབྲི་བརྒྱ་གཡང་ཁུ་ལོ་ལོ། འབྲི་བརྒྱ་བོ་ར་ན་མེད་ནོ། ཨ་ཧ་བོ་གང་ང་ཤོག་ཐལ། འབུ་ཆ་བོ་ཉོ་ནི་མེད་དུས་ཁྱི་ཆ་བོ་ལྟོགས་རྒྱུ་ལས། བསད་ལས་བཞག་ཡོད་ནི། རྒྱུ་ར་མ་རིས་ཟིག་མེད་དྲ། རྩྭ་ཀ་མ་ཀི་རུ་སྐྱེས་ཡོད། རྩྭ་དེ་རིང་ནངས་ཀ་འབུ་རེད། འབུ་ཁ་ལོ་སྒོར་ནོ་ཁྱོ་རེད། དུ་སྒོར་མོ་བརྗེ་ནོ་ང་རེད། ཁྱོ་དགའ་གི་མེད་གྲོང་དེར་རྒྱ་རེ་བཞག་ཡོད་ནི་རེད། ཨ་རོ་ང་ཆ་པར་གོ་རང་གིས་བསྡད་བཏང་ན་ར་ཆོག་ནོ་གོ། མི་དགོས་ཡ། ཁྱོད་གསོད་གི་བཞུགས་བཏང་ངས་ང་འདུག་གི་བཞུགས་བཏང་ངས་ད་བསྡད་ཡོད་གི་མི་འདུག་དོ་དོ་དོ། ཁྲིམས་ལུགས་མི་ཤེས་རུང་གནས་ལུགས་ཤེས་དགོས་ནི་རེད། མགོ་གང་རྒྱུ་མེད་རུང་ངོ་ཚ་རྒྱུ་ཡོད་དགོས། དྲ་འབུ་ཁ་ཤས་ཀྱིས་ལད་ཟློས་དང་སློབ་སྦྱོང་ང་ཁ་གཡར་རེ་རྩོམ་དབང་དང་པར་དབང་སྣང་མེད་ལ་འཇོག་གི་ར། ཁྲིམས་རྨོངས་པ་ཚོས་མ་ཤེས་པ་ལ་ཉེས་པ་མེད་བསམ་ཡོད་ན་ཐང་། ཁྲིམས་ལུགས་ཀྱིས་མ་ཤེས་པ་ལ་ཉེས་པ་མང་ཟེར་ནས་ཉི་མ་ཚབ་སྒོ་ཅིག་ཅིག་བརྗེ་ན་ཐང་། ང་ཡང་ཆུ་སྙིགས་དང་བཅས་པ་ཐ་ཚིག་ཟིག་བསྒྲག་རྒྱུ་ཡོད། ཉོན། ངའི་བརྩམས་ཆོས་བརྩམས་སྒྲུང་ཅན་གོ་ཁྱོས་གཏོང་སྤྱད་ཡིན་ན་མི་ཆོག་ང་རྣམ་དཔྱོད་གསེར་མ་སང་དུ་ཁྱོད་གསོ་སྤྱད་ཡེ་སྤྱད་མ་རེད་ཟེར་དགོས་ན་ཡིན་ན། གལ་ཏེ་དེ་མོ་མ་ཉན་ནི་ཟིག་ཡིན་ན་དེ་གི་མ་བཤད་ནོ་དེར། ཙི་གེ་ཟིག་བསྒྱུར་བཏང་ན་ར་ཆོག་རྒྱུ་རེད། འབྲི་བརྒྱ་གཡང་ཁོ་གཡུང་མོ་ཡིན། དུ་རུ་རྒྱག་ཡེ་ནོ་རིག་ལོ་ཡིན། ད་གཡང་ཁོ་སྒོར་ནོ་སྒོར་མོ་ཡིན། དུ་དུ་ར་འཁྱེར་ནོ་ཐད་གཏོང་ཡིན་ཟེར་ན་ར་ཆོག་ཡ་ཡ་ཡ། དེས་ན་ད་འབུ་སྒང་ནས་སྐོར་རེ་ཨེ་དཀའ་ཐ། དུ་གྲོང་ནས་བརླག་རེ་ཨེ་སྐྱིད་ཐ། གཉིད་བཅག་གི་གཉིད་ཤ་ཨེ་ཚ་ཐ། རྒྱུ་གཙང་གི་གཉིད་ག་ཨེ་བརྟན་ཐ་ཟེར་དགོས་ནི་ལེ། ཨ་ཕ་རིག་ལོ་རིག་པ་དེ་རང་ཁའི་ཟིག་གི་ཨེ་རིག་ཨ་ཕ་གཡང་ཁོ་ཧེབ་ཟ་དེ་རང་ཨ་ཅིག་གི་ཨེ་གང་ཨ་ཅི་ཡང་གི་གོ་དྲི། ཁྱེད་རི་ནས་འཐུས་ནོ་རིན་པོ་ཆེ་དེ་རི་མ་དུས་ར་རིན་ཐང་ཆེ། མྱི་ཐང་ནས་བདའ་ལས་ཐོབ་ནོ་དེ། འབུ་སྒང་ནས་འཐུས་ནོ་ཨེ་སོ་ལ། འབུ་སྒང་ནས་འཐུས་ནོ་མ་སོ་དྲི། ངོ་ཁྲོམ་ནས་བསྟན་ནོ་སྟོང་བ་ར་ཟེར་དགོས་ནི་ལེ། རྒྱུ་ཆ་ཆ་ཡོད་ན་ཡོད་ནི་ཟོ། གྲོང་ཆ་ཆ་སྙིགས་ར་དྲོན་པོ་ར། སེམས་སྐྱོ་ལ་བསྐུར་ནོ་ལྷག་པ་ར། རྒྱུ་ར་མ་རེ་ཟིག་མེད་ནི་ཟོ། མགོ་རུ་མ་བཏང་ཡི་མ་གཉིད་ལ། སྙིགས་མ་རེ་བཏང་ནོ་ལྷག་པ་ར། དེ་ཟེར་ཐལ། དགོན་ཆ་ཆ་ཆུང་རེ་ཕྱུག་ནི་རེད། གྲོང་ཆ་ཆ་དགེ་རེ་སྙིགས་ནི་རེད། དེ་མི་ཐུག་གོ། དང་མི་དོན་དག་མི་བྱེད། ཡ་ཡ་ཡ། དེ་ན་ཡང་ཁྱོད་རི་ནས་བདའ་གྲོང་རིག་ལོ་རེད། ང་ཡུལ་ནས་བདའ་གྲོང་རིག་ནི་རེད། རིན་བྱིན་ནས་ཉལ་ས་གཉིས་དང་ངེ་རྫུན་བཤད་ལས་ཉི་མ་གཏོང་དགོས་ལ། རྫས་བཙོང་བའི་ནམ་ཚ་འཕུད་དགོས་ལ། ཅང་མ་འགོར་ཅོ་ལ་ཐུག་དགོས་ལ་ཟེར། ཁྱོད་སྒོང་མོ་ཡོད་ན་སྒོང་ཡོད་གི། ཁྱེད་སྒོར་མོ་ཆ་རེ་སྒོམ་ཡོད་གི། སྒོང་སྐར་ཆེན་ཤར་སེ་སྒུག་ཡོད་གི། སྙིགས་ཆ་ཆེན་ཧེབ་གི་གང་ཡོད་གི། དུ་རུ་ཡོང་རིག་ལས་རིག་ཡོད་གི། རེད། ཁྱེད་ར་གཏམ་འགྲིག་རེ་སྟོབས་ཆེན་བྱ་དགོ་གི། སྡུག་ཐུག་རེ་སྟབས་ཐུག་འཐུང་དགོ་གི། ཁྱོད་རྒྱག་ནོ་རྒྱ་སྡེ་རིག་ཡོད་གི། ཁྱོད་ལྟོགས་ནོ་ང་ར་བསྟན་ཡོད་གི། མ་བུ་མོའི་རྔམ་ཟ་ཡེ་གོ་ནོ། བུ་ན་མའི་རྔམ་འཐུང་ཡེ་གོ་ནོ། མྱི་ཚང་མའི་ཚ་ཁའི་སྟོན་གོ་དུས་ང་ཁུར་མའི་འཛེམ་ས་མི་འཇུག་ཟེར་རེད། ཁྱེད་ཟས་ནོ་གཏན་ནས་མ་ལོན་ན། ཁྱེད་བཏང་ནོ་སྟོན་རྒྱུ་ཨེ་ཡིན་ན། རྒྱུ་གསོག་གི་རྒྱུ་མགོ་མ་བུད་ལ། མྱི་གསོག་གི་ཉི་མ་ཨེ་མཐོང་ང་། ཁྱེད་ནད་པ་གཙང་གོ་ཟེར་གི། ཁྱེད་ཨ་ཕ་ལོ་ལོ་ཟེར་གི། རོགས་ཡེ་ཁ་ཡིན་ནོ་མིན་ནི། མྱི་གསོག་ཁ་ཡིན་ནི་ལས་ཡིན། ཁྱེད་སེམས་ཅན་བསམ་གོ་ཟེར་གོ་གི། ཁྱོད་ས་མཐའ་སྡེ་མཐའ་ཉུལ་གོ་གི། ས་རིག་ན་རིག་ལོ་སུན་གོ་གི། ནམ་ལངས་རེ་ད་རུང་གནོད་གོ་གི། ད་མྱིག་ཏུ་ཉོག་ད་ཆོག་ནི་ཡིན་ཏེ། ད་ངོ་མ་ཆོག་ནི་ཞིག་ད་བཤད་ལས་སོང་གི་སོང་གི། དོ་དགོང་འདི་ནས་བཤད་ས་མི་འཇུ་ནས་ས་འོག་འདམ་ལང་གི་དོན་དག་མང་ང་ལྷང་ང་འབུད་ཀྱི་རེད། ངོ་མ་ཁྱོད་ཁོམ་ན་རྩེ་ན་ཆོག་གི། དེ་སྨན་བླ་སྐྱབས་ཀྱི་དུས་ཚོད་ཁྱེར་ནི་མ་རེད། ཁྱོད་རྩེ་རིས་གཙང་ན་ཆོག་གི། བླངས་ན་ཆོག་གི། བརླག་ན་ཆོག་གི། དེ་ཡང་སྨན་བླ་སྐྱབས་ཀྱི་སྒོར་མོ་མ་རེད། ཡིན་ན་ཡང་ཕ་སྐད་མ་ཡིག་དང་ཡུལ་སྲོལ་གོམས་འདྲིས་ནི་རིག་གནས་རེད། དེ་གཏོར་རྒྱུ་ཟེར་ན་ཁྱོད་སྨྱོན་པ་ལག་རལ་གྲི་ཨེ་ཡིན་ན། ཧ་ལོ། ལོ་ཐི་མིན། 家人们，朋友们，大家好。我是你们的老朋友任阳日乐。告诉大家一个好消息，明天晚上11点59分，我和指甲妈英科呢有一个大型的PK，大家支持一下啊。然后呢，我们要热烈地探讨藏族的电影和藏族的音乐文化的不足之处，到时候不见不散啊。གནངས་ཀ་དགོང་མོ་ང་དང་འབྲི་བརྒྱ་མ་གཡང་ཁོ་ང་གཉིས་ཀྱིས་བོད་ཀྱི་གློག་བརྙན་དང་རོལ་དབྱངས་ཕྱོགས་ཀྱི་མི་འདང་ས་བཤད་ཀྱི་ཡིན། ཚང་མ་ཕེབས་པར་དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ཁ་སྒོ་མེད་ཀྱི་ནང་ནས་ཚིག་མདོ་མེད་དུ་ཆི་གཉིས་ཀྱིས་བཤད་ཀྱི་ཟིག་ཨེ་ཡིན་ན། བོད་ཀྱི་གློག་བརྙན་དང་རོལ་དབྱངས་ད་རུང་མི་འདང་ས་བཤད་ཀྱི་ཟིག་སྙན་གྲགས་ཀྱི་ཧམ་སེལ་བུད་ཡོང་དུས་མི་གཤིས་ཀྱི་རང་མཚང་ཡང་ལྷང་ཕུད་ལ་ཟེར་ནོ་ངོ་མ་རེད། དྲ་འབུ་སྣང་བ་མཐའ་ཡས་ཚོ། ཉིན་ཚིག་ད་ལུག་རྫི་ནོར་རྫི་ཆེ་ཏུན་ཧོང་གཏེར་ཡིག་གི་མི་འདང་ས་ར་བཤད་ཀྱི་རེད། ཨ་བ་ཉི་ཉི་བ་ཉི། བྱ་རོ་རོ་ན་མདུང་གི་རྩེ་རིང་ནུག་ཡུལ་རོ་རོ་ན་ལྷམ་གྱི་གོང་ར་ནུག་བླ་རྒོ་གཉིས་བརྫད་མྱི་དེ་མྱིལ་འབུ་དེ་མྱིལ་ཟེར་དགོ་ནི་ཡིན། དེ་ཡང་གོ་རྒྱུ་མ་རེད་མོ། ད་གོ་ནས་འཕྲིན་བཟང་གསར་བ་ཟིག་བཤད། རྣམ་པ་ལྷན་རྒྱས། མི་འགྱངས་པར་ང་ཚོ་ཁ་པར་གི་ནང་བོད་མི་ཡོངས་རྫོགས་དགའ་བའི་ཉ་ཉ་ཟེར་བའི་མཉེན་ཆས་གསར་བ་ཟིག་ཡོང་རྒྱུ་རེད། དེ་ནི་དགོས་འདོད་ཀུན་འབྱུང་གི་སྡེ་ཁུལ་ཞིག་སྟེ། ལག་པའི་ཁ་པར་མ་ལྷོད་ན། མྱིག་གི་འཆར་ངོས་མ་བཏང་ན། ཡིད་ལ་དྲན་པ་ཐམས་ཅད་ལག་ལ་ཡོང་བ་དང་། ཕྱུག་འདོད་པ་དག་ཕྱུག་པར་འགྱུར་བ་དང་། མཁས་འདོད་པ་དག་མཁས་པར་འགྱུར་བ་དང་། ལུས་སེམས་ཧ་ཅང་ལྷོད་པར་གྱུར་ཏེ། ཤིན་ཏུ་བདེ་ཞིང་རབ་ཏུ་སྐྱིད་པར་འགྱུར་རོ་ཟེར། དེ་དུས་ང་ཚོ་མ་ཎི་འོག་འགྱུར་གྱི་དུས་རབས་ནས་སྙིགས་དུས་ཤེས་འགྱུར་གྱི་དུས་རབས་སུ་ཐོད་བརྒལ་ཐུབ་རྒྱུ་རེད། ད་ལོ་ལོ་སར་གྱི་སྐབས་སུ་ཚང་མས་ཁ་པར་གྱི་ཁ་བརྗོད་པ་ཁ་བརྡ་མི་འདྲ་བ་ཟིག་བྱས། གཞུག་ནས་ང་ཚོ་ཁ་ཁོམ་རུང་སྙིགས་ཁོམ་རྒྱུ་མ་རེད། ཨོ་ལེ། འདི། ངའི་ཁ་པར་སེ་དགོ་ན་བྱིན་ནི་ཡིན། ཝེ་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 ཝེ། བཤད་དགོ་ནི། ད་བར་འདི་མེད་ལ་ཁྱོད་ཀྱི་ཉི་མ་ཐོག་ནི་རེད། འདི་ཁུར་གེ་མི་དགོ་རུང་འབྲི་བརྒྱ་མ་གཡང་ཁུ་དགོ་ནི་རེད། བོད་རབ་རྒྱན་ཆུ་མོ་ཡོས་ལོའི་གནམ་ལོ་གསར་བའི་ནང་ང་ཚོས་མཚོ་ལྷོ་ཁུལ་གྱི་རིགས་སོ་སོའི་མི་དམངས་ཡོངས་ཀྱི་ཚབ་བྱས་ནས་སྤྱི་ཚོགས་འཆམ་མཐུན་དང་མི་རིགས་མཐུན་སྒྲིལ། སྲིད་འབྱོར་རིག་གསུམ་གོང་ནས་གོང་དུ་སྤེལ་བའི་བཀྲ་ཤིས་བདེ་ལེགས་ཞུ། སྤྱི་ལོ་གནམ་ལོ་གསར་བའི་ཉི་ཤར་གྱི་རྩེ་མོ་འདི་ལ་ངེད་རྨ་ལྷོའི་རྒྱང་སྒྲོག་བརྙན་འཕྲིན་ཁང་གི་ལས་བཟོ་བ་ཡོངས་ཀྱིས་ངོ་མཚར་སྟོང་གི་རྨ་ལྷོའི་ཕ་ས་དྲོན་མོ་འདི་ནས། རྒྱལ་ཡོངས་ཀྱི་རིགས་སོ་སོའི་མི་དམངས་ཡོངས་དང་སྒོས་སུ་བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ལ་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་ཁ་གཡང་འབོད། གནམ་ལ་བཀྲ་ཤིས་གསེར་གྱི་ཉི་མའི་འོད་སྟོང་ཕྱོགས་སུ་འགྱེད་པར་ཤོག་བར་ལ་བཀྲ་ཤིས་ཕུན་ཚོགས་འདོད་དགུའི་དངོས་གྲུབ་སྦྲང་ཆར་འཇོ་བར་ཤོག་ས་ལ་བཀྲ་ཤིས་སྟོབས་འབྱོར་མངའ་ཐང་གཡང་གི་མཚོ་མོ་ཆེ་བར་ཤོག་ཁྱིམ་ལ་བཀྲ་ཤིས་དགའ་སྤྲོའི་ཡོ་ལང་རྫོགས་པའི་རླབས་ཕྲེང་འཕྱོ་བར་ཤོག་མི་ལ་བཀྲ་ཤིས་ཚེ་རིང་ནད་མེད་སྐལ་བཟང་བདེ་སྐྱིད་ལྡན་པར་ཤོག་ ཕྱུགས་ལ་བཀྲ་ཤིས་གཡང་ར་སྒོ་བཞིའི་འཕེལ་ཁ་རྟག་ཏུ་དར་བར་ཤོག། ཞིང་ལ་བཀྲ་ཤིས་ལོ་ཡག་སྙེ་མའི་མགོ་ལྕོག་རྟག་ཏུ་ལྡེམ་པར་ཤོག། སྤྱི་ལ་བཀྲ་ཤིས་ཟོག་ལྡན་གསར་བའི་དཔལ་ཡོན་མེ་ཏོག་བཞད་པར་ཤོག། བཀྲ་ཤིས་ཤོག། བཀྲ་ཤིས་ཤོག། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བོད་རབ་རྒྱན་ཆུ་མོ་ཡོས་ལོའི་གནམ་ལོ་གསར་ཚེས་ཀྱི་བཀྲ་ཤིས་དུས་བཟང་དུ། མཚོ་བྱང་མི་དམངས་ཀྱིས་ནང་མི་སྤུན་ཟླ་གཙོ་བྱས་པའི་རྒྱལ་ཡོངས་ཀྱི་རིགས་སོ་སོའི་མི་དམངས་ལ། གནམ་ལོ་གསར་བའི་ནང་ཚེ་སྲོག་རླུང་རྟ་རྒྱས་ཤིང་ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ལོ་གསར་ལ་བཀྲ་ཤིས་བདེ་ལེགས། ཡ། ཚང་མ་ལོ་གསར་བཟང་ང་། ལོ་གསར་བཟང་། ལོ་གསར་བཟང་། ད་ལོ་ཡང་ཧ་ནེའུ་ཐོན་དོ་ནི། ཨ་རོ་ཁྱོད་ལྟད་མོ་བར་གི་ལོ་གསར་གི་འཚམས་འདྲི་ཟིག་མ་ཡིན་ནི། ང་དེ་རིང་རང་ངོ་ཟིག་འདྲ་ཚ་ཡི་ཁྱོད་ཁ་འཚམས་འདྲི་ར་ཡེ་ལ་འོང་གི་ན་མི་ཡོང་གི། ཨ་རོ་ངོ་ཚ་གི་དོག་གོ། དེ་ཟེར་ན་ཁྱོད་ད་རུང་འགོག་ཁབ་བརྒྱབ་མེད་ནི་མིན་ན། ཆི་ཡིན་ཆི་ཡིན། ད་ལྟ་རང་རྒྱལ་གི་ཚན་རིག་པ་མང་ང་གི་དཀའ་སྡུག་ར་ཞིབ་འཇུག་གི་འབྲས་བུ་རིན་ཐང་ཅན་དགོས་རེད་ཨ་རོ། འདི་ཅིག་ཤེས་ཡོད་ཅི་ཡིན་འདི་ང་རང་ཟིག་ཡིན། ཨོ་ལེ། རང་རེའི་སྟོབས་ལྡན་རྒྱལ་ཁབ་འདིའི་སྲིད་ཇུས་ཡག་པ་བོ་འདི་ཡིས་རིན་མེད་ཀྱི་སྒོ་ནས་འགོག་སྨན་སྤྱི་ཚོགས་ལ་བཀྲམ་བཏང་ན་ད་ལྟ་དགའ་དགའ་སྤྲོ་སྤྲོ་ཡི་གཅིག་མ་རྒྱག་ནི། རིན་མེད་ཟིག་ད་ཁྱོད་ཆོར་སྐུ་མི་ཅིག་མོ། དེ་ཟེར་ན་ཨ་རོ་ཁྱོད་ངོ་ཚ་སོ་བལྟས་ན་ཁྱོད་ད་ན་ཁ་ལོག་བཅུ་མེད་ནི་མིན་ན། དེ་ད་མ་རེད་དྲ་ར། ད་ལོ་དགུན་ཟླ་བོ་ཁ་ཐུམ་རྒྱག་ཡི་བསྡད་ནི་གི། དེ་རིང་འདི་ནས་མྱི་མང་བཅབས་ནས་གློ་རྒྱག་ག་ཁ་ཐུམ་བླངས་ནང་ན་བདེན་ངོ་ཟོག་ཅིག་ག་འཐེན་ཡོད་མ་འཇོག་གི་ན། ཧ་བོ་ཁྱོད་ཁག་མེད་ལོས་འཐེན་ཡ། ཁྱོད་ར་ཨ་གཉིས་ཀ་ཁ་ཐུམ་ལེན་གི་འཇོག་མཁན་གི་སྨན་པ་ར་དང་བླངས་མང་ད་རུང་ར་རང་གི་ངོ་གི་ཁ་ཐུམ་མ་བླངས་རིམས་འགོག་གི་འཐབ་ར་ན་ཉིན་མཚན་དབྱེར་མེད་གི་ལས་ཀ་ལས་གི་ཡོད་ནི་རེད། ད་ཡོད་རྒྱུ་རེད་ལ། དེ་ཟེར་ན་ཁྱོད་ཨ་ཆོའི་སྤྱི་དོན་ན་འབའ་འབང་ཡེ་ཁོ་ནི་དཔའ་བོ་དེ་ཆོ་ལོ་སར་གི་ཁ་འདྲི་ཟིག་མེད་ན་ད་རུང་ཡོད་རྒྱུར་དོག་གོ་ཆི་ཟིག། ཨོ་ད་ང་འཆུག་སོང་ནི་རེད་གོ། ང་འཆུག་སོང་ནི་རེད། ངས་འདི་ནས་རིམས་འགོག་གི་ལས་རྐང་དང་པོ་ན་ཡོད་ནོ་རིམས་འགོག་མི་སྣ་ར་སྨན་རྒན་ལོ་རྒྱུན་ཚང་ང་ལོ་སར་ར་འཚམས་འདྲི་ཟིག་ཡེ་བསམ་གི་ཡ། ཨ་ར་འདི་སྨན་རྒན་ལོ་རྒྱུན་ཚང་ཟེར་ན་སུ་དྲ་ར། ད་ཁྱོད་ཡིན་ད་ངས་འདོད་རྒྱུ་ཡོད་ནི་མ་རེད། ང་ད་ཡིན་ནི་མ་རེད། དེ་ད་ན་ནིང་རིམས་འགོག་གི་སྐབས་སུ་འགོག་སྨན་བྱིན་རླབས་ཅན་ལོ་རྒྱུན་མ་གི་སྨན་སྦྱིན་བཏང་ངས་གཞན་པ་གི་ཁོང་ཚང་ང་སྨན་རྒན་ལོ་རྒྱུན་ཚང་ཟེར་མཚན་བཏགས་པ་ནི་རེད་ཡ། ཨོ་རེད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 ། སྨན་པ་ཟིག་ཧོ་རྒྱུ་ལ་ཟིག་འདུག་མོ། ཨ་ཚ་གི་དེ་ར་ཀི་རེད་འདྲ། ཁོང་ཚང་གཙོ་ཡིན་ནི་ཟིག་གི་གནད་འགག་གི་སྐབས་སུ་ཕྱི་ནུར་མེད་པའི་དཔའ་བོ་རྣམས་ད་ངས་ར་བཀའ་དྲིན་སྙིང་ན་ཞུ་གི་ཡོད་ཡ། ཨོ་ལེ་ཨོ་ལེ། ད་ལོ་ཡང་ཁོང་ཚང་སྟོད་ལ་སོང་ངས་འགག་དབང་གླ་རྩི་བཙལ། སྨད་ལ་སོང་ངས་རྒྱ་ནག་མི་ཟི་བཙལ། གསོ་རིག་རྒྱུད་བཞིའི་ནང་དོན་ལྟར་ར་སྨན་ནག་པོ་90་ར་སྡེ་བའི་རང་སྡེ་ཕྱི་ནང་གཉིས་ཀའི་སྐེ་འདོགས་གི་བཞུགས་གི་རིམས་འགོག་གི་བྱ་བ་རླབས་ཆེན་སྒྲུབ་བོ་ནི་མིན་ནི། ཨ་རེད་རེད། སྐེ་བཏགས་ཡི་བཞག་ནོ་ད་ཨ་རོ་ཞ་ཡི་རིགས་ཀྱི་སུ་ར་འགྱོ་གོ། ཨ་རོ་ཨ་རོ། ད་ས་གི་ཉིག་ཉན་མ་རེད་གོ། ད་ད་ཁ་གི་ཆེ་ཆེ། ཁོང་རྣམ་པ་ད་ཁ་འདྲི་ཡི་ལོར་གོ། གོ་ནོ་ཡིན་ན་ཐེངས་འདིའི་པྲོག་གསར་འགོས་ནད་འགོག་རྒྱུ་འདིའི་ཐད་ལ་ད་ཨ་ཆུ་བོད་ལུགས་གསོ་རིག་གི་རང་སྟེང་ནས་ར་ནུས་པ་ཆེན་པོ་ཐོན་ནོ་གི་ཟེར། ད་གསར་འགྱུར་ར་བརྙན་ལམ་ཁག་ན་གོ་རྒྱུ་ར་རིག་རྒྱུ་མང་ག། ཨོ་ལེ་ཨོ་ལེ། མེས་པོའི་ཤུལ་བཞག་རིག་གནས་ད་ངོ་མ་ཡ་མཚན་ཡིན་ནི་རེད་གོ། ཅི་ཁིར་གི་དྲིན་ལོས་འདོར་ཅི་བྱ། རེད་དྲ་ངས་ར་ནད་བྱུང་ངི་དོན་ནི་སྐབས་དེའི་གོ་སྐབས་དེ་དམ་འཛིན་ད་ལས་བཞག་ད། ལེ་ལེ། ད་ཁྱོད་ཡག་པ་ཤེས་དོ་ལ་ཐོག། ང་ཡུལ་ཕྱོགས་གི་ནང་གནས་སྐོར་ར་ཐེངས་གཅིག་སོང་ནི་རེད་ཡ། ཨ་རོ་ཨ་རོ། ཛ་དྲག་གི་དུས་སྐབས་འདི་མོ་ཟིག་ག་ཁྱོད་ཁྱིམ་ནས་ཡག་པ་ཡི་ཉལ་ཡི་མི་འདུག་ག། ད་ཅིག་ག་གནས་སྐོར་ར་འགྱོ་སོ་ཟིག་ཡོད་ནི། ད་ང་སྐྱིད་པོ་སོང་ནི་རེད། ད་ཁྱོད་ཉོན་འགྲོ། ཁྱོད་ཉོན་འགྲོ། ཁྱོད་མི་ཉན་ནི་བར་དུ་ནས་ཡང་མྱི་གོ་བ་མེད་ནི་ཟིག་ཤོར་སོང་ཟིག་ག། ཡ་གང་ཟིག་ག་སོང་ནི་ཟེ། ངའི་བོད་ཆོལ་ཁ་གསུམ་པོ་གཡས་སྐོར་ཟིག་གི་ནང་ལོག་ཐ་ར་གྲོང་ཉུག་ཟིག་གི་ད་རང་ཤ་ཀི་ཧི་བཏང་ནོ། ཇོག་མ་འཇོ་བདེ་ལ་དགོས་ན་རྐ་ལག་ཐང་ཆེན་འབྱར་གི་དཔེ་ར་ཡོད་ནི། འབྱར་ནི་མ་རེད། དེ་ཚ་ནི་མ་རེད། ད་རུང་ང་གཏམ་རྒྱུད་གསེར་ཐང་གི་ལམ་ནས་དེ་ལས་ང་བལ་ཡུལ་ལ་ཅིག་སོང་ནི། ཨོ། དེ་ནས་ཡང་ངས་འཛམ་གླིང་རྒྱས་བཤད་ཀྱི་ས་ཐིག་བཙལ་ཡི་ང་རང་ང་གོ་ལ་ཟླུམ་པོ་འདི་ཤར་ར་སོང་གི་ནུབ་བ་ཅིག་སོང་ནི་རེད། ཁྱོད་ཡང་སྐྱོབ་རྒྱུ་མེད། རིམས་ནད་འགོས་ཁྱབ་ཆེ་ནོ་སྐབས་ཁྱོད་ཅན་ཀུན་འདི་སུག་མ་ད་ད་རྡེ་རིམས་འགོག་མི་སྣ་རིགས་ཀྱི་ལས་མ་ད་ནི་རེད་ཡ། ད་ཐེངས་ད་ཁྱོད་ནོར་ཐལ། ངས་ར་རིམས་ནད་ཀྱི་དུག་རླངས་ཁྱེར་རེ་ཨུ་ཆུ་ཐག་ཉེ་ཐོན་གོ་གི་འདོད་ལི་ད་དུ་འགོག་རྒྱུའི་བྱ་བ་གོ་མི་ཆོད་རུང་མྱི་བདག་གཉིས་ཀྱི་སེམས་ཁ་དཀྲུག་ཉན་རྒྱུ་མ་རེད་འདོད་ད་རང་ང་ཁ་མ་ད་ནི་རང་ལ་མ་ལངས་དང་ནོ། ཨ་རོ་ཨ་རོ། ད་རུང་ཁུར་གེ་ཅིག་འགྲིག་གི་བསྡད་ལོང་འདྲ་ཟིག་འདོད་གོ་ནོ་རིག་གི། མྱི་གོ་མེད་ཙི་ག་བཤད་དྲི་ག་རྡོ་གོར་མོ་ཟིག་ག་སྐྱིད་ནས་དགའ་སེ་གོ་ནོ་ཁྱི་མ་བདེ། ངས་ད་ཐེངས་གི་རྒྱལ་ཁམས་སྐོར་རའི་འགྲུལ་བཞུད་འདི་ད་ངོ་མ་ང་མཐོང་རྒྱ་ཐོས་རྒྱ་ཟེར་ནོ་ཇེ་ཆེ་བཏང་ནི་རེད་བ་ར། ཡ་ད་ཆོག་གི་ཆོག་གི། ཨ་གཉིས་གི་བར་ཐག་ཟིག་འཇོག་ག་འདུག་ག་ཁ་བརྡ་ཡི་ཡ། མྱི་ལ་ལ་ཅིག་ག་སོང་སོང་ངས་ཕྱིར་ར་ཡོང་ན་ད་རུང་ཁ་ཐུམ་ར་མི་རྒྱག་ནི་མི་ཚད་ཁ་ཤུབས་ཏག་ཏག་འཐེན་ནས་འདུག་ནོ་རིག། རེད་རེད་རེད། ད་འདིའི་སྐབས་འདི་མོ་ཟིག་ག་ཁྱོད་དོགས་ཟོན་གི་སེམས་ཡོད་ན་ར་འགྲིག་གི་ད་བ་ནི་རེད་དྲ། ངས་ད་ཐེངས་གི་འགྲུལ་བཞུད་འདི་ང་སྒེར་ངོས་གི་རིམས་འགོག་བྱེད་ཐབས་ཟིག་ཡིན། ཡང་གཅིག་བྱས་ན་འདི་སྤྱི་ཚོགས་རྙོག་དྲ་མི་བཟོ་ཅིག་གི་དམིགས་ཡུལ་ཟིག་ཡིན་ཟེར་ན་ར་མི་ཆོག་རྒྱུ་ཡོད་ནི་མ་རེད་ག་ར། ཨ་ཁུ་ལེ་ལེ། ཁྱོད་བྱ་སུ་ལས་སུ་འདི་ད་རྙོག་དྲ་ངོ་མ་བོ་ཡིན་ནི་རེད་ཡ། ད་མིན་ན་ཨ་གཉིས་གི་འདི་ནས་ཁ་རྩོད་ལས་ཁ་ཤགས་བཤད་ལས་འདུག་ར་ག་ཁྱེད་གི་ཡོག་པ་ཁའི་ཁ་ཐུམ་རྒྱོབ་ར་ཨ་གཉིས་ཀ་རིམས་འགོག་ས་ཚིགས་ག་ཡར་བཤད་གི་འགྱོ་རེད། རིམས་འགོག་ས་ཚིགས་གི་ལས་བྱེད་ཆོས་ར་ང་ཁྱོད་ད་ཐེངས་གི་བྱེད་ཐབས་འདི་ཅང་གོ་ད་འགྲིག་གི་ད་འོ་ཁི་སི་ད་རུང་མཐེ་མོང་སྟོན་གོ་ནི་ར་ཡོད་ཁི་ཡ། དཔེ་སྲིད་ནི་མ་རེད། དཔེ་སྲིད་ནི་མ་རེད། ད་ཁྱོད་མ་དགའ་རུང་བཀོད་པ་ཡོད་ནི་མ་རེད་ད། འདིའི་ཆི་ཟེར་ཡ་རོ། རིམས་འགོག་ས་ཚིགས་གི་ད་ཁྱོད་ངེས་ངེས་ཁྱོད་ཧྲ་གི་ཟེར་ནི་རེད། ཨོ་ལེ། རིམས་ནད་འགོས་ཁྱབ་ཆེ་ནོ་སྐབས་དེ་མོ་ཟིག་ད་ཁྱིམ་མ་འཛུལ་ཡས་དཔེ་ཀློག་ཡོད་ད་ན། དེའི་ཡང་གི་སྤྱི་ཚོགས་ཞབས་འདེགས་ཞུ་རྒྱུ་ཟིག་ད་མེད་ཁི་ཟེར་གི་ཡ། དཔེ་ཀློག་གོ། ཨོ། མ་གཞི་ཁྱོད་དཔེ་ཀློག་གི་རིག་པའི་ལྟ་སྐོར་ར་སོང་ཟིག་མོ། ཡ། ཚང་མས་ཤོད་དྲ། འདིའི་རིམས་འགོག་བྱེད་ཐབས་འདི་ཨེ་འགྲིག་གི། ཨ་ལེ། ཁྱོས་ཉོན། དེ་མིན་ན་ད་ཁྱོད་ང་འཆམ་འཆམ་དེ་འཆམ་པོ་སྡོམ་པོ་ཅན་གི་ལ་མོ་ཡི་ནད་གཞི་ཡོད་ས་མྱི་མང་ཚོགས་ས་སོང་ངས་ཉེན་ཁ་ནང་འདྲེན་གི་ཞབས་ཕྱི་སྤེལ་མཁན་རེད་ཟེར་གོ་ནི། ཡ་རོ། འཆམ་པོ་སྡོམ་པོ་གཉིས་ཀྱི་ཆི་ཟིག་བཏང་ནི་རེད་ཟེར། ད་ད་གཉིས་ཀྱི་ཆི་ཟིག་གི་ཁ་པར་ཐད་གཏོང་ནང་ནས་མེས་པོའི་བླ་སྒོ་བཏང་ནི་རེད། ཕ་མའི་མྱིང་ཟ་བཏང་ནི་རེད། སྡེ་བའི་ཁྲིམས་ཤིག་བཏང་ནི་རེད། རང་ང་ངོ་ཚ་ཁྲེལ་མེད་ལས་ཀྱི་མ་སོང་། སྡེ་ཁྱིམ་ནས་འདུག་ས་མ་སོང་ང་ནང་ལོགས་ཟིག་ཐར་ར་སྡོམ་སོང་ནི་རེད། སྡོམ་སོང་ནི་རེད། ད་བྱ་བཙོག་གི་ཡ། བྱ་བཙོག་གི། ད་བར་གི་ཁ་པར་ཐད་གཏོང་འདི་ད་མྱི་ལ་ལ་ཟིག་སྨྱོན་པའི་ལག་རལ་གྲི་རེད་ཡ། གཡུག་མ་ཤེས་རལ་གྲིའི་རི་མགོ་གཅོད་གྲི་རེད། འོ། ད་དེ་ནས་ཆི་ཟིག་དང་། ད་ཆི་ཟིག་དྲིས། རིམས་ནད་འགོས་ཁྱབ་ཀྱི་དེ་ལས་འགྱོ་ས་འདུག་ས་ཅང་མེད་ལ། ཡང་ཕྱིར་ར་སྡེ་ཡི་ནང་ང་ཐོན་བཏང་ནི་རེད། བྱ་རྒོད་པོའི་ལྡིང་སྐོར་བརྒྱབ་རུང་ཕྱིར་འབབ་ས་བྲག་དམར་ཐེམ་རེད་ལ། སྐབས་དེ་མོ་ཟིག་ད་བྲག་དམར་ཐེམ་ལྟར་དེ་མོའི་བདེ་མོ་ཟིག་ཆེ་ནི་མོ། ཡ་རོ། སྡེ་ཕྱི་ནང་གཉིས་ཀྱི་ཇུས་འཆམ་འཆམ་དེ་འཆམ་པོ་སྡོམ་པོ་གཉིས་ཀ་ཁྱིམ་མ་བཅུག་གི་རང་ཁ་ཐུམ་རྒྱག་གི་བཅུག་བཏང་ནོ། ད་ལྟ་ཅང་གོ་དེ་ཁ་ཐུམ་ཁེར་ཐུབ་ཟིག་གི་ད་ཅིག་མོ་ཨ་གོ་མིན། ད་དེ་མོ་ཡེད་དགོས་ཀྱི་རེད། ཡེད་དགོས་ཀྱི་རེད། དེ་མོ་དེ་ཡེ་ཁྱེར་སོང་ཡང་མ་འགྲིག་ནི་རེད་ཡ། ཡ་རོ། ཡང་ཆི་ཟིག་མ་ཉན། སྡེ་བའི་ནང་ནས་འཆམ་འཆམ་སྡེ་བའི་འཆམ་པོ་སྡོམ་པོ་གཉིས་ཀ་རང་ཁྱེར་གིན་ཨོ་བཟང་ཁ་ནས་འཐམ་ཐུན་དུས་བདུན་ཆུ་ཅང་གི་དུག་སེལ་སྨན་ཆང་འཐུང་དུས་བཞི་སྤྱི་བོ་ལས་རང་གཉིས་ཀ་མགོ་ཚ་ལུས་ཚ་གཉིས་ཀ་བརྒྱབ་བཏང་ནོ། ད་ལྟ་གཉིས་ཀ་བར་ཨ་ཡ་ཟིག་ཡང་བྱ་ལ་མ་མ་སོང་བ། ཡང་གང་ང་གཅིག་འཇོག་ནས་དེ་ནས་ཡང་མི་བྱེད་དགུ་བྱེད་དེ་ཨ་ཡི་དྲག་དཔོན་ཟིག་གི་ཁ་ནང་ལྷུང་ངེ། ཡ། ཡང་ཆི་ཟིག་ད་རིམས་འགོག་སྐབས་འཆམ་འཆམ་དེའི་འཆམ་པོ་སྡོམ་པོ་གཉིས་ཀ་རང་ད་མྱི་ཚོགས་སྐྱ་བ་བུད་སོང་སོ། འགོ་ནད་ཁྱེར་རེ་ཐོན་ཡོད་སོ། ཁ་ཐུམ་རྒྱབ་པའི་བཀག་ཡོད་སོ། ལུས་ཚ་ཡ་ར་འཕར་ཡོད་སོ། ད་དུ་ཆུ་སྡེ་བ་ན་ཁུ་ཚང་ཡིན་སོ། ད་རང་ཁ་འགྲིག་གཏོར་བརླག་དོག་རང་ཤོ་བཏང་ནི་རེད། ཤོ་བཏང་ནི་རེད་ཡ་ད། དཀྲོག་གཏམ། ཧའུ། ཨ་ཡེ་དེ་མ་ར་ཁ་ནང་ང་ཅིག་འཛུལ་ངས་ཁ་ཐུམ་བཞི་བརྩེགས་ཟིག་རྒྱབ་ཡེ་བཞག་འཇོག་དགོས་ནི་ཡ། ཨ་ཡེ་དེ་ཁ་ཐུམ་རྒྱག་རག་འཆམ་འཆམ་སྡེ་བ་ཟེར་ནོ་རིམས་འགོག་མི་སྣའི་སྐོར་རི་སྨན་པའི་དུག་སེལ་ལམ་ཆེ་ཆུང་གཉིས་ཀ་བཅད་ལས་རང་ཁ་ཡོད་ཡོད་ཚང་མ་བཏུམ་བཏང་ནོ། ཡ་རོ། དེས་ན་འཆམ་པོ་སྡོམ་པོ་གཉིས་ཀ་ཆི་ཟིག་དང་། ད་ཆི་ཟིག་དྲིས། ནང་མྱི་ཐུག་གི་མ་བཞག་ཕྱི་མྱི་རིག་གི་མ་བཞག་ཉི་མ་14་བོ་དེ་ནང་རང་སྨན་ཁང་གི་བཀག་སྐྱིལ་བརྟག་དཔྱད་ཁང་ཅིག་དང་ནོ། ཁྲིག་སེ་ཡི་ཁ། སྡེ་བའི་རྒན་གཞོན་ཕོ་མོ་ཐམས་ཅད་ཀྱི་ར་དེ་ཟེར་རྒྱུ་ཟེར་གོ་ནི་རེད་མོ། ཡ་རོ། དེ་ཟེར་རྒྱུ་ཟེར་གོ་ནི་རེད་ཟེར་ར། དེ་ན་ཡང་གོ་མ་མྱོང་ནི་གནའ་གཏམ་གསར་བ་འདྲ་ཡོད་ནི་མིན་ན། ལེ་ཡོད། མྱི་ཚེ་ཕྱེད་ལ་བསམ་མ་ཤེས་ནི་འཆམ་པོ་སྡོམ་པོ་གཉིས་ཀ་ཉི་མ་14་བོ་དེ་ནང་ད་རང་ས་སྟེང་ནས་ལྟ་ཡི་རང་སྐྱོན་ངོས་ལེན་ནས་སྔོན་ཆད་ཅི་བྱས་ཐམས་ཅད་ནོར་སོང་སོ། ཕྱིན་ཆད་མ་རབས་ཞབས་སྤྱོད་སྤྱོད་ཀྱི་ཡིན་ཟེར་གི་ཟེར་ཡ། ཨ་རོ་ཨ་རོ། དེ་ཚོ་དོན་དག་དགའ་ཟིག་མ་རེད་ན་ཟིག་ན་ཟིག་སྐྱ་དང་ན་ར་མི་ཆོག་ཅི་མེད་གི། དེའི་ཚ་ནི་མ་རེད། དེ་ནས་སྒོ་བོ་ལས་ད་རིམས་འགོག་དང་བླངས་ཡོད་ཀྱ་ཞིག་དཔང་རྟགས་དམར་བོ་དག་རང་སྡེ་ཕྱི་ནང་གཉིས་ཀ་རིམས་འགོག་ཤེས་བྱ་ར་སྲིད་ཇུས་དྲིལ་བསྒྲགས་ཡིས་རང་སྤྱི་ཚོགས་ཀུན་གྱི་བསྟོད་པའི་མཐེ་བོང་བསྒྲེངས་ས་ཟིག་གི་ལོག་སོང་ནོ། ཨ་ཙི་ཨ་ཙི། དེ་གཉིས་ཀའི་ཁ་ལས་རླུང་རྟ་དག་གོ་གློ་རྒྱག་བ་གི་མྱེ་འབར་འབར་ཡི་དང་ཟིག་ལེ་ཡིན། ལོ་མཇུག་ག་ད་རུང་སྡེ་བའི་ནང་ནས་ན་གཞོན་ཕུལ་བྱུང་ཅན་ན་འདེམས་མི་བཟང་བསྟོད་ཡེ་ནས་མི་ཚིག་གི་གཉིས་ཀའི་མྱིང་ར་བརྗེས་བཏང་ནི་རེད་ཡ། ཡ་རོ། ད་ལྟ་གཉིས་ཀའི་མྱིང་ང་ཆི་ཟེར་གི། ག་རེད། ཨོ་རེད། འཆམ་པོའི་མྱིང་ང་བཀྲ་ཤིས་ཟེར་གི། སྡོམ་པོའི་མྱིང་ང་བདེ་ལེགས་ཟེར་གི་ཡ། ཨོ། ད་ལྟ་ཡག་གི་ཡ། བཀྲ་ཤིས། བདེ་ལེགས། ལྟ་མཁན་གྲོགས་པོ་རྣམ་པ། བཀྲ་ཤིས་ཡིད་ལོ་ཞེས་པའི་དེ་རིང་གི་ལོ་སར་ཆེད་སྒྲིག་དུས་ཚོད་ཀྱི་དབང་གིས་དེ་རིང་སྟོན་མཚམས་འདི་ནས་འཇོག །སང་ཉིན་ང་ཚོ་དུས་ལྟར་མཇལ་ཡོང་། ད་བདེ་མོ་བྱོས།